རང་ཤུགས་ཀྱི་སྒོ་ནས་དེ་གི་ཐོག་མར་སྐྱེས་ཡོང་ཡིན་དེ་སྐབས་ནས་ང་གཉིས་ཀ་ཐོག་མར་མཐོང་ད་གི་བསམ་རྒྱུ་བོ་དེ་གི་ད་ཁུར་གི་དོན་དང་རྒྱག་ལུགས་རེད། དོན་གི་ཐོག་ན་ཅང་དེ་གི་མཐོང་མི་ཟིག་ཡོད་མེད་དཀའ་མོ་རེད། ད་གང་ལྟར་སེམས་ཁམས་གི་ནང་ན་དེ་མོ་ཟིག་ཡོད་དེ་ད་བོ་རེད། དེ་ཁྱེར་ཁྱེར་འོང་ད་ནི་དེ་ནས་དེ་གི་ཅིག་དེ་མི་ནག་པོའི་ས་ཆ་འདྲ་སོང་བ་དེ་བྱ་བ་ཟིག་སྒྲུབ་ད། ཁུར་གི་རང་ཤུགས་ཀྱིས་ང་གཉིས་ཀ་མཐོང་མི་ཟིག་ཡོད་རྒྱུ་བོ་དེ་དེ་གི་ད་རེད། ད་སྤྱི་ཁྱབ་ཀྱི་ཕྱིར་དེ་གི་སྐྱེས་ཡོང་དེ་གི་མཐོང་མི་ཟིག་ཡོད་བསམ་མོ་རེད། དེའི་ཐོག་ད་ང་དེ་འཇུག་དེ་འདི་གཞན་པ་དེ་ལ་འདི་ང་སྐྱོབ་པ་པོ་རེད། དེ་སྐྱབས་བྱ་རེད། དེ་རིང་ཟིག་གི་དེ་བས་ཀྱང་ནི་དེ་གི་ང་གཉིས་ཀྱི་བར་ལ་ཁྱད་པར་ཟ་གི་བསམ་དུས་དེ་རང་ཤུགས་ཀྱིས་ནི་དེ་གི་ད། སྐད་ཆ་བཤད་ལུགས་དང་མྱིག་གི་ལྟ་ལུགས་ལ་སོགས་པའི་ནང་ནས་དེ་གི་དེ་གི་གཞན་ལ་དེ་གི་མ་རེད། དེ་གི་མཐོང་ཆུང་གི་དེ་གི་ད་རྣམ་པ་ཟིག་མཐོང་གོ་འདི་དེའི་རྒྱུ་མཚན་གི་དེ་མི་ཉན་ཟེར་ཡི་ད་ནི་དེ་གི་རྩ་དོན་གི་ནང་ལ་བཞག་པ་སྐྱིད་པོ་དེ་རེད། འོ་ཡ། དེ་ནས་ང་གཅིག་གི་ནང་ཆོས་གི་ད་དེ་གི་ད་རེད། དེ་ལྟ་བུ་ཟིག་ག་ལ་ཡོད། དེ་གི་ད་འདི་ཡིད་བཞིན་ནོར་བུ་ངོ་མ་བོ་རེད་བསམ་རྒྱུ་ང་རང་གི་སེམས་གི་གཏིང་ནས་གོ་བ་དེ་མོ་ཟིག་ལོག་སོང་དུས་དེ། དེ་ནས་ད་ཅིག་གཞན་པ་ཟིག་གི་དེ་གི་རྩ་དོན་ཟིག་བཞག་གི་ཁྱེད་རང་གི་ཅིག་ཆོག་མི་ཆོག་ཟིག་གི་བཤད་དགོས་ནི་མ་རེད། ད་ཁུར་གི་རང་ཤུགས་གི་དེ་གི་དེ་གོ་འགྱོ་རེད། དེ་འདི། དེ་ང་ཆ་ག་རང་དོན་པ་དེ་ལ་མཚོན་ན་ཧ་ཅང་གི་དོན་ཆེན་པོ་ཟིག་རེད་ར། དེ་ནས་ཁྱེད་རྣམ་པ་ཡ་ད་ནི་དེ་ང་ཆ་གི་རྗེས་མ་དེ་ཡི་ཁྱེད་རང་སྡུག་བསྔལ་ཅན་གང་ན་ཡོད་ན། དེ་གི་དེ་ཚོ་ལ་དངོས་གནས་དྲང་གནས་ཁུ་ཅིག་སྐབས་ལས་མ་ལྟ་ཡི་ཆ་ག་འགྱོ་རྒྱུ་རེད་ཡ། འགྱོ་རྒྱུ་བོ་ད་ནི་དེ་གི་སོང་ཞིབ་མོ་ཟིག་ལྟ་རྒྱུ། དེ་རིགས་ཡེ་རོགས་ཅིག་ང་ཆ་གི་དེ་གི་ད་རེས་དེ་གི་འདི་ཐེབས་རྩ་ཚོགས་པ་གསར་བ་ཟིག་དེ་གི་ད་རེས་དེ་གི་འདིའི་ཁྲིམས་མཐུན་ན་དེ་གི་འཛུགས་འོ་དེ་རྒྱལ་ཁབ་ཀྱི་ཁྲིམས་མཐུན་གི་སྒོ་ནས་ཆོག་མཆན་ཡང་ཡག་པ་ཟིག་དེ་གི་ཐོབ་ད་ང་ཆ་གི་མྱིང་ཐོག་ནས་ཡོད་ནི་མ་རེད་ད། དོན་གི་ང་ཆ་གི་དེ་རེད། དེ་རིགས་ཀྱང་འདི་དེ་དེའི་ནང་ནས་ཡིན་ན་ད་ནི་དེ་གི་དམིགས་ཡུལ་གཅིག་ཏུ་དེ་ང་ཆ་གི་དེ་གི་འདི་ཨེ་འགོག་འདི་ལ་དམིགས་ཡོད། དེ་གི་འདིའི་ནང་ནས་ད་ཁྱེད་ཅག་ག་བརྒྱུད་ནས་ཁྱེད་རང་ངོས་ང་ཆ་ག་བོད་ཡུལ་གི་ནི་དེ་གི་ད་དཀའ་ངལ་ཅན་གི་མྱི་མང་ཟིག་ག་དེ་གི་ཨེ་ཙི་རྐྱང་བ་མ་རེད། མྱི་མང་ཟིག་ག་འཕྲད་གི། དེ་གི་འཕྲད་ན་དེའི་གནས་སྐབས་ན་ཆ་ག་རོགས་ཁི་ཞིག་ཡོད་དོ་གི་ངས་ཁ་རྩང་ད་ང་ཆ་གི་དེའི་ཐོག་ལ་ཁི་ཅིག་ཤུགས་སྣོན་རྒྱག་དགོས་ཟེར་རྒྱུ་རྒྱུ་མཚན་གི་དམིགས་ཡུལ་གཙོ་བོ་དེ་ཡིན་དེ་གི་རེད། དེ་ཡིན་ཟིག་གི་ནི་དེ་ནས་རྗེས་མ་ཁྱེད་རྣམ་པ་ཆ་གི་དེ་གི་གཞི་གི་དེ་ཡི་ཁྱེད་རང་ད་ནི། ལྟ་རོགས་བྱེད་དེ་ད་སྒར་གྱི་དངོས་གནས་དྲང་གནས་ཀྱི་དེ་མོ་བདག་མེད་ཀྱི་སྡུག་པོ་དེ་མོ་ཡག་གི་མེད་ན་རང་ངས་གཅིག་རྫས་ཅི་ཞིག་གི་ཡར་སྐུར་མར་སྐུར་ཟིག་ཁྱེར་འོང་ད་ནི་སྒར་གྱི་ཁ་ཤས་ཟིག་དེ་གི་ལོན་ཐལ། དེ་གི་ད་ཡིན་ན་ད་ནི་ད་རུང་ཡང་དེ་གི་ཡོད་ན་དེ་གི་དེ་མོ་གི་སྡུག་པོ་ངོ་མ་ཡོད་ན་ནི་ཞིག་གི་དེ་གི་དེ་ད་རུང་ཡང་དེ་གི་ད་རྒྱག་ས་གི་དེ་གི་ད་ཁང་བ་ད་ཆ་ག་ཡག་གི་ད་རུང་ཁ་གི་འོང་ནི་མ་རེད། དེ་ཡིན་ན་དེ་མོ་ལྟ་རྒྱུ་ད་ཡ། དེ་ནས་དེ་མ་ཡིན་ད་དེའི་ནང་ལ་ཅིག་དེ་གི་ནད་པ་འདྲ་དེ་མོ་ངན་པ་ཡིན་ན་ཡང་དེ་གི་ཅིག་དེ་གི་ཡང་བདག་སྐྱོང་དེ་གི་དཀའ། གཅིག་ནས་ནད་པ་གཉིས་ནས་སྨྱོན་པ་དེ་ཚོ་ཡིན་ན་ཡང་། ཡང་ཆེད་ལས་ཀྱི་དེ་མོ་ནང་མ་བཞག་ན་རང་ལ་ཞིག་གི་དགའ་སོ་སོ་ཁི་ཅང་མ་བ་གི་དེ། དེ་མོ་མ་ཡིན་པའི་དེ་མོ་བདག་རྒྱག་ནི་མེད་ནི་དེ་མོ་ཁོ་གཅིག་ནས་ཡོད་མེད་ད་གཅིག་གཅིག་དེ་ནས་གཉིས་ནས་ནི་འདི་ང་ཞིག་གི་ནི་དེ་གི་ད་རེས་དེ་གི་གཙོ་བོ་ང་ཞིག་གི་དེ་གི་ད་བྱ་བ་སྒྲུབ་དགོས་རྒྱུ་འདིའི་ནང་དེ་གི་ཨེ་ཙི་གཙོ་བོ་རེད། ད་རེས་དེ་ཁྱེད་རྣམ་པས་མཁྱེན་བཞིན་པ་དེ་མ་ཡིན་པའི་གཞན་ཡིན་ན་གང་ཡིན་ན་མ་འདི་ཅི་ཞིག་ཡོད་ཀྱང་མ་རེད། མདོར་ན་ང་ཞིག་གི་ནུས་པ་གི་མ་ལྕོགས་ཀྱི་ཟིག་མ་གཏོགས་པ་འདི་ང་ཞིག་གི་སྒྲུབ་ཀྱི་ཡོད་ནི་མ་རེད་ཟེར་ཧ་ཧ་འཇོག་ཀྱི་ཡོད་ནི་མ་རེད། ད་དེ་རང་རང་གི་ནུས་པ་ལྕོགས་མི་ལྕོགས་ཟིག་རེད། དེ་རིང་ཡིན་དུས། དེ་ཚོ་ཐམས་ཅད་པོ་ལ་ནི་དེ་གི་ཆ་རྐྱེན་དེ་གི་ད་ང་ཞིག་ག་རང་དོན་པ་ཟིག་དེ་ན་ངས་ཡང་ནམ་ཡིན་ན་ཟེར་གི་ཅིག་ང་ཞིག་ག་གྲོང་ཁྱེར་ནང་འདུག་རྒྱུ་ལ་འདང་རྩ་བ་ནས་རྒྱག་མི་ཉན། གཙོ་བོ་མང་ཚོགས་ནང་འགྱོ་རྒྱུ་ལ་འདང་རྒྱག་དགོས། ཆི་ག་རང་འཛིན་ཡིན་ན་གྲོང་ཁྱེར་གི་ནང་ན་ཡང་སྡུག་བསྔལ་དང་ལྡན་པའི་སེམས་ཅན་ད་ཧ་ལས་པ་མང་བོ་ཡོད་ནི་རེད། ད་ནི་ད་དེ་ཚོ་སྐོར་དུ་ཡང་དེ་གི་ཡང་དེ་གི་ཅིག་རྒྱ་འདྲ་འདི་མོ་སྐོར་དུ་མང་བོ་ཟིག་རེད་མ་གཏོགས་པ་བོད་གི་སྐོར་དུ་ཅིག་ཨ་ཙི་ཟིག་ཡོད་མ་ཡོད་ས་ངོ་མ་མང་ཚོགས་ཀྱི་ནང་ན་ཡང་སྐོར་དུ་ཡོད་དགོས་དུས་དེ། ད་ང་ཞིག་གིས་ད་གི་མང་ཚོགས་ཀྱི་ནང་ད་གི་འགྱོ་རྒྱུ་གཙོ་བོ་ཡིན་དགོས་རེད། ཆ་གི་ཡིན་ན་ད་གི་ཚང་མ་མང་ཚོགས་ཀྱི་ནང་ལ་འགྱོ་རྒྱུ་ད་མང་ཚོགས་ཀྱི་ནང་གི་འདུག་རྒྱུ་ད་དེ་འདྲ་ད་གི་ས་འགོ་ཁུ་ཡ་འགྱོ་རྒྱུ་ད་དེ་མོ་ལ་སུན་སྣང་སྐྱེ་རྒྱུ་ད་དེ་མོ་ལ་དཀའ་སྣང་སྐྱེ་རྒྱུ་ད་དེ་རྩ་བ་ནས་ཡོང་མི་ཉན་གི། འདི་མོ་དེ་ནི་ད་རང་དོན་པ་ཟིག་གི་ད་གི་ཞིག་གི་མཚན་ཉིད་གཞི་ནས་མི་ཚང་བའི་ཁྱེར་འོང་གི་ར། དཀའ་ངལ་མི་བྱ་ག་དཀའ་ངལ་སེལ་ནོ་ཡིན་ན་དཀའ་ངལ་ཡོད་ས་འགྱོ་མི་དགོས། དཀའ་ངལ་ཨེ་ཡོད་ལྟ་མི་དགོས། འདི་མོ་དེ་མ་སོང་ཟིག་གི་ད་གི་ད་དོན་དག་འགྲུབ་ཁ་ཉན་ནི་མ་རེད། དེ་ཡིན་ན་ང་ཞིག་གི་གྲོང་ཁྱེར་ན་གྲོང་ཁྱེར་གི་ལས་ཀྱི་ཡོད་ད་ཡིན་ནའང་དེ་ཅན་པོ་དེ་ཉུང་ཤོས་ཟིག་རེད། ད་མང་ཆེ་ས་དེ་ད་ང་ཞིག་ཞིང་འབྲོག་མང་ཚོགས་ཀྱི་ནང་ལ་ཡོད་ནི་རེད། ནི་ཁྱེད་རྣམ་པ་འགྱོ་བ་ཡོད་ནི་རེད། ད་ནི་ད་འགྱོ་རྒྱུ་ར་ཅིག་ཆ་གི་ཉན་གྱི་ད་དེ་མོ་དཀའ་ངལ་ཅན་ཡོད་གི་མེད་གི་ལྟ་རྒྱུ་ད་གི་ཡང་ད་གི་ཡོད་ན་ད་གི་སོང་ཁྱིམ་ཚང་གི་ནང་ངོ་མ་བ་སོང་ཀྱང་འོང་ད་རྒྱུས་ལོན་ཞིབ་མོ་ཡེད་ཀྱི་མ་གཏོགས་པ་ག་ཞིག་ན་ཅིག་ཡོད་གི་ཟེར་གི་ད་གི་ཡིན་ཚ་གི་ཟེར་གྱི། དེ་མོ་དུ་བྱ་བ་ལས་ཀ་རྩ་བ་ནས་གང་ཡིན་ནི་ཐོག་མི་ཉན་གི། དེ་ཆ་ག་སོང་རང་གི་ཞིབ་པར་དེ་ཐོག་གི་བརྙན་ནང་པར་རྒྱབ་ལ་སོགས་པ་ཡིན། དེར་ཡིན། དེའི་འཕྲོ་དེ་དེའི་ཐོག་ལ་ནི་ང་ཞིག་གི་དེ་ད་རོགས་སྐྱོར་དེ་ཐུབ་ཀྱི་ཡོད་ན་དེ་ང་ཞིག་གི་དེ་རོགས་སྐྱོར་རེད། ནད་པ་ཟིག་དེ་ཡིན་ཕྱིར་གི་དགོས་ནི་རེད་ར། གཙོ་བོ་ནད་པ་ཟིག་ཡིན་དགོས། ཡིན་ན་དེའི་ཞོར་ལ་དེ་དཔེ་བཞག་ནས་ན་སྒར་གི་སྡུག་པོ་ཡིན་ན་རེད། དེ་སློབ་མ་དེ་སློབ་གྲྭ་གི་ནང་དེ་འགྱོ་རྒྱུ་མེད་ནི། དེ་མོ་གི་སྡུག་པོ་ཡིན་ན་དེ་ཆ་ག་ཞིག་གི་ཞོར་གི་དེ་གི་ལས་ཀ་ཡིན་མ་གཏོགས་རྩ་བ་མིན། ཡིན་ནའང་ཞོར་གི་དེ་ཡང་ལས་ཡོད་དགོས་ཆ་གི། འོ་དེ་གི་དེ་མོ་གི་སློབ་མ་ངོ་མའི་དྲང་གནས་གི་དེ་གི་ད་ཀུན་སྤྱོད་ཡག་པ་ཅན། ད་ནི་དེ་གི་ད་རེས་སློབ་སྦྱོང་གི་སྦྱངས་འབྲས་ཡག་པ་ཅན་ཡིན་ནའང་ཁྱིམ་ཚང་གི་དེ་གི་ད་དེ་གི་ད་རེས་འདི་དཔལ་འབྱོར་ཏག་ཏག་གི་ཐོག་གི་འགྱོ་རྒྱུ་མ་ལོན་ནས་དེ་གི་བསྡད་ཡོད་ནི་དེ་མོ་ཡོད་དམ་མེད། དེ་སོགས་ང་ཞིག་གི་རང་དོན་པའི་བྱ་ཡུལ་གཙོ་བོ་མ་རེད། ད་ཞོར་ལ་དེ་ཡང་ལྟ་ཡི་ཡོང་རྒྱུ་ཐོབ་དགོས་ཀྱི་ད། དེ་ཡོད་དེ་ཁྱེད་རང་ང་ཞིག་ལ་འབྲེལ་བ་ཡིན་གྱི་ར། དེ་ཞོར་ལ་དེ་ལ་ལྟ་ཡིན་ན་དེ་ནི་རྩ་བ་ངོ་མ་བོ་དེ་ནད་པ་ཟིག་ཡིན་ཙང་དེ་ང་ཞིག་གི་ད་རེས་འཛིན་ནོ་རེད། ད་ང་ཞིག་གི་རོགས་སྐྱོར་ཡེད་རྒྱུ་ནང་ལ་ནི་དེ་ གཙོ་བོ་ད་ང་ཅག་གི་ཨ་ཟིག་སར་ག་རེ་བཞག་ཡོད་ནི་རེད། དེ་ཆ་ག་རེད། ད་ཡིན་ན་ད་ནི་དེ་གཞན་པ་དེ་མོ་དེ་ཡོད་བཞག་ནི་ཡིན་ན་ཆ་གི་དེ་ཡང་དེ་ཡང་དེ་ཞོར་གི་ཚང་མ་གི་དེ་ཁྱེར་ཤོག་ད་ནི་ཡང་ང་ཅག་གི་དེ་ཆ་ག་ལ་རོགས་སྐྱོར་དེ་ཡག་པོ་དེ་ལྟ་དགོས། ཡིན་ན་ད་ནི་དེ་བྱ་བ་གང་དང་གང་ཟིག་སྒྲུབ་ན་མྱི་རང་དེ་སྒེར་ལ་བྱ་བ་སྒྲུབ་ལུགས་རང་གི་རང་ལ་རྩོམ་རྒྱུ་ཡོད་ནི་རེད། འོ་དེ་རེད། རྩོམ་རྒྱུ་དེ་ཆི་རེད་ཟེར་ནས་ན་ལས་ཀ་གང་ཟིག་ལས་ན་དེ་མ་ཡིག་ཟིག་ན་ཅིག་ཟེར་གི་ཟེར་ཀྱང་དེ་ཡིག་ཐོག་བཀོད། དེ་ཅིག་ཡིག་དེ་ཡོད་སྐུར་མོ་སྐུར་ཡིག་དེ་ཅང་པོ་དེ་རྩ་བ་ནས་ཅི་ཡ་དོན་དག་མེད་གི། དེ་ཅིག་དྲ་ཐོག་ནས་བཏང་སང་ཅིག་མང་ཟིག་བསྐུར་རུང་གི་ཡིན་ན་ང་ཚོ་དེ་ཆ་གི་བསྐུར་བ་དེ་རྒྱབ་སྐྱོར་གྱི་ད་དེ་ཡེད་གི་མེད། ཆི་ག་རེད་ཟེར་དུས་དེ། དེ་ངོ་མའི་ངོ་མ་བ་དེ་དེ་དེ་ཡི་ཁྱེད་འོང་དེ་ཡང་དེ་མོ་ཟིག་མ་རེད། དེ་ད་ངོ་མའི་ངོ་མ་ནང་རང་ཟིག་ནང་ཟིག་ཧ་ཐི་ཟིག་གི་དེ་གི་དེ་ཅིག་ནད་པ་ཟིག་ཁོ་ནི་ཡེ་ཤེས་ཕྱོགས་ཟིག་གི་མཐའ་བོ་དེ་མོ་ཟིག་གི་ཅིག་ཨ་ཙི་ཟིག་རེད་ཡོད་ཟེར། དེ་གི་ད་ཟི་ལིང་ན་ཡོད་བསྡད་གི་རེད་གི་མེད་ཟེར། དེ་དེ་ནས་ཟི་ལིང་ནས་དེ་ང་ཞིག་གི་ངོ་ཤེས་ཟིག་བཏང་ངས་སྨན་ཁང་ནང་ཞིག་ལྟ་སོང་ཆི་ཟིག་ཡོད་ག་ངོ་མའི་དེ་མོ་ཟིག་རེད་ཟེར་དུས་དེ། ནད་པ་ཟིག་ཡོད་ཡ་གི། ད་ནི་དེ་གི་ད་རེད། ད་ན་གི་ནི་ནད་པའི་དེ་གི་དེ་སྨན་ཡོན་ད་ཁ་གང་ལས་ཚར། ད་ནི་དེ་གི་ད་རུང་དེ་གི་ནད་པའི་མཁས་པ་དེ་བརྗེད་པ་ལོང་ད་ཡོད་གི་ཟིག་དེ་གི་དེ་མོ་འདྲ་བོ། ད་དེ་དེ་མོ་འདྲ་བོ་དེ་དེ་མོ་གནས་ཚུལ་དེ་མང་གི་ནི། དེ་ཡིན་ན་ཡང་དེ་མོ་ཟིག་དེ་ཡང་དེ་ཅང་རོགས་ཡིན་མ་ཡིན་མ་རང་ཡིན་དགོས་འོང་ནི་མ་རེད། དེ་ཡང་རང་ཟིག་བཞིན་ནས་དོན་དག་མེད་གི། དེ་དེ་རང་དགོས་ས་ཟིག་བཞིན་དགོས་འདྲ་འདྲ། དེ་རིགས་ཡིན་དུས་མི་ཞིག་གིས་དེ་གི་ད་ས་ཕྱོགས་འདི་མོ་མང་བོ་ཟིག་གི་ནི་དེ་གི་ཁྱེད་རྣམ་པ་ཐམས་ཅད་པོ་བྱ་བ་གཞན་པ་ཅང་འོང་མ་རེད། ད་གཙོ་བོ་དེ་དེ་ལས་ཀྱི་དེ་རེད། དེ་དེ་རིགས་འགྱོ་གི་ཡོད་དུས་དེ། དེ་ནས་དེ་ཞིག་གི་ནང་ནས་དེ་མོ་མང་བོ་དང་འཕྲད་ཀྱི་རེད་ར། དེ་ནས་དེ་ཆ་ག་ཕྱོགས་བསྡུས་ཡིས་དེ་དེ་ཡོང་ན་ཧ་ཅང་གི་འདི་གལ་ཆེན་པོ་རེད། དེ་ཐོ་བཀོད་ཐོ་བཀོད་དེ་ང་ཞིག་གི་རོགས་སྐྱོར་ཡེད་ཀྱི་དེ་དགོས་གི་རེད། དེ་དེ་རིགས་ཁྱེད་རང་ནས་ན་ད་དེ་གི་ད་རེད། དེ་སེམས་ཅན་ལ་དེ་གི་ང་ཞིག་གི་ཕ་ར་རོགས་ཅུང་ཟད་དེ་ཡེད་ཐུབ་སོང་ན་རེད། ད་དེ་དང་པོ་ནས་ངས་ཧ་ར་རོགས་ཟིག་ཡིན་ན་ང་དེ་གི་སྦྱིན་པ་ཟིག་ཡོད་ཧ་ཡོང་རྒྱུ་རེད། དེ་ད་བསམ་ཉན་ནི་མ་རེད། ད་ཆོས་དབང་དུ་བྱས་ན་བསམ་ཉན་ནི་མ་རེད། ད་ད་དུ་བསམ་ན་མ་བསམ་ན་ཁིར་གི་རྒྱུ་འབྲས་ཟིག་ཀྱང་དེ་ནས་ཕ་ར་ཡི་ཧ་ཡིན་ན་དེ་འབྲས་བུ་ཡི་ཧ་ཟིག་དེ་འདོད་ན་ཡོད་རེད། མ་འདོད་ན་ཡོད་ནི་རེད། དེ་གཞན་ན་དེ་གི་ཚོགས་ཧ་ཟིག་ཡིན་ན་འབྲས་བུ་ཚོགས་ཧ་ཟིག་དེ་མ་འདོད་ན་ཡོད་ནི་རེད། འདོད་ན་ཡོད་ནི་རེད། དེ་ཁིར་གི་རང་བྱུང་གི་ཆོས་ཉིད་ཟིག་ཀྱང་དེ་དེ་རེད། དེ་རིགས་ཡིན་དུས་དེ་དག་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡི་ད་ནི་ད་འདི་བློ་སྦྱོང་ཚིག་རྐང་བརྒྱད་མ་ཟེར་གྱི་ནི་དེ་ནམ་རྒྱུན་ཁ་ཐོན་ཡིན་ན་ཆོག་གི། དེ་སྨོན་ལམ་ཡིས་བཞག་རེད། སྔ་མ་ན་ཤོག་ཤོག་ཤོག་ཟེར་གྱི་དེ་སྨོན་ལམ་ཡིས་བཞག་རེད། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་དེ་ད་སེམས་ཅན་ཐམས་ཅད་པོ་ངས་ཧ་ར་ལྟ་ན་ང་རང་དོན་པ་རེད། ངས་ཧ་ར་ཅིག་ཏུ་ཞབས་ཕྱི་ཟིག་བྱེད་འོ་ནི་འདྲ་ཟིག་ཡིན་ནི་རེད། ད་དོན་གི་ཐོག་ནས་དེ་གི་ད་རེས་འདིའི་ང་དེ་གི་ཞབས་ཕྱི་བྱེད་རྒྱུ་གི་དེ་གི་གོ་སྐབས་དེ་དེ་གི་བྱིན་ད་ནི་སྟོབས་གི་ནི་ང་རང་དེ་འདྲ་དེ་གི་ད་རེས་ད་འདི་ལ་བརྟེན་ནས་ཁྱེད་རང་དེ་ནས་ང་རང་རང་གི་ཚོགས་བསགས་སྒྲིབ་པ་སྦྱངས་འདི་མོ་གི་གོ་སྐབས་ཡག་ཟིག་ཐོབ་སོང་རྒྱུ་དེ་འདིའི་བཀའ་དྲིན་རེད། འདི་ད་ཡིད་བཞིན་ནོར་བུ་ང་རང་གི་ཡིད་བཞིན་ནོར་བུ་ངོ་མ་འདི་རེད་བསམ་ནས་འདི་བསམ་དགོས་ཟེར་གི་རེད། དེ་གི་ཚིག་རྐང་བརྒྱད་པ་ཟིག་གཅིག་དེ་རེད། དེ་ནམ་རྒྱུན་སྒོམ་དགོས་འདྲི། དེ་རང་དོན་པ་ཟིག་ཡིན་ན་འདྲ། མདོར་ན་གཞན་དོན་སྒྲུབ་ནི་ཟིག་ག་འདི་ཧ་ལས་པ་དེ་གོ་དགོས་འདྲི། འདི་མི་དེ་མ་ཡིན་དུས་གཅིག་དེ་རང་ང་ཡ་རེ་ཅིག་ང་རྒྱལ་འདྲ་བོ་སྐྱེ་ཡོང་དུས་དེ་ཉེན་ཁ་བོ་འདྲ། དེ་ཁྱོད་སྐྱོབ་བྱ་རེད་ཡ། ང་སྐྱོབ་པ་པོ་རེད་ཡ། ངས་ཁྱོད་དེ་ད་རེས་དེ་གཅིག་དེ་ཟིག་ན་ཁྱེད་ང་ས་ར་ཅིག་དགོས་འདྲི། ནི་མི་དེ་མིན་ན་ད་ནི་ན་པའི་ཁྱེད་ཅིག་དེ་ནམ་རྒྱུན་ཡང་ཁྱོད་ཀྱི་ང་ཡ་ཧ་ཟིག་དགོས་ནི་རེད། ནི་མི་མ་ཡིན་ན་བསམ་མི་ཁྱེད་རང་དེ་ནི་དུས་སྔ་མ་ནི་ང་ར་དེ་རང་གི་ང་རྒྱལ་སྐྱེ། རང་གི་དེ་ད་རེས་ཁོང་ཁྲོ་སྐྱེ། དེ་ད་ཅིག་དགེ་རྩ་གི་ཅིག་དགེ་རྩ་གི་ཅིག་ཡོང་ན་ཆ་ག་མེད་སྐྱེ་ནོ། དེ་མོ་རེད་དགོས་རེད། དེ་རྒྱུ་མཚན་གི་དུར་དགོས་ཟིག་རེད། དེ་མེད་དེ་ན་དེ་རང་དོན་པ་ལ་གལ་ཆེན་པོ་ཟིག་དེ་རེད་བསམ་རེད། རྣམ་པ་ཐམས་ཅད་དུ་དེ་དེ་ཅིག་དེ་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། དེ་གཉིས་པ་དེ་རེད་ར། དེ་ཆི་རེད་ཟེར་ན་ད་གང་དུ་དེ་གི་ད་རེས་སུ་དང་འགྲོགས་ནི་ཡིན་ན། དེ་མྱི་སུ་དང་སུ་དང་དེ་ཟིག་འགྲོགས་ནི་ཡིན་ན། མྱི་ད་རང་དང་འདྲ་འདྲ། རང་དང་དམན་པ། རང་དང་མཐོན་པོ། མྱི་སུ་ཟིག་དེ་འགྲོགས་ནི་ཡིན་ན་དེ་དེའི་ནང་ནས་དེ་ད་རེས་ད་ཆ་ག་ལ་དེ་ཡི་ཁྱེད་རང་འོ་འདི་བས་ང་དགའ་གི། དེ་ཆི་རེད་ཟེར་ན་འདི་བས་ང་ལོ་ཆུང་གི། དེ་འདི་བས་ངའི་དགའ་གི། ཆི་རེད་ཟེར་ན་ཁོ་བས་ངའི་དགའ་གི། ཆི་རེད་ཟེར་ན་ཁོ་བས་ང་དཔལ་འབྱོར་གི་བཟང་གི། འདི་བས་ངའི་བཟང་གི། དེ་ཆི་རེད་ཟེར་ན་འདི་བས་ངའི་དེ་ད་རེས་རིག་གནས་གི་དགའ་ལ་སོགས་པ་དེ་ཡི་ཁྱེད་རང་ད་ནི་དེ་མོ་དེང་སང་མིའི་སེམས་ཁམས་མང་ཆེ་བ་ཟིག་དེ་ཡིན་གོ་ནི་རེད། ཁྱེད་རྣམ་པ་གི་ཕལ་ཆེ་བ་དེ་གི་མི་གོ་ན་ཐང་། དེ་གི་དེ་ཟིག་གི་གོ་ན་ཐང་རེད། མང་ཆེ་བ་ཟིག་གི་དེ་གི་དེང་སང་གི་ད་ཕལ་ཆེར་དེ་གི་འཛམ་བུ་གླིང་གི་དེ་གི་ད་རེས་དེ་གི་དེ་ཆ་གི་དེ་མོ་ཟིག་གི་ལོག་འགྱོ་གོ་ནི་རེད། དེ་གི་ཆ་གི་དེ་གི་སེམས་གི་ནང་ཅིག་དེ་གི་ཡིན་ན་མིན་ན་དེ་གི་དེ་གཞན་པ་ཟིག་ད་གཉིས་ཀ་དེ་དེ་འདི་རེད། ཁྱེད་རང་ད་ནི་དེ་གི་ད་ང་དེ་འདྲ་དེ་གི་གར་དེ་དེ་གི་གཉིས་ཀའི་ནང་ནས་ང་ཁ་ཤས་ཟིག་མ་ན་ས་ཞིག་གི་དེ་གི་རང་མ་ཁ་ཁི་ཡིས་ད་ནི་དེ་ང་སྡུག་པོ་རེད་བསམ་མི་དེ་ད་ང་ཅི་བ་རིན་ཐང་མེད་པ་རེད། ང་སྤྱི་ཚོགས་ཀྱི་ནང་ནས་སྙིགས་མ་རེད་བསམ་དེ་དེ་མོ་བསམ། གལ་ཏེ་དེའི་ནང་ནས་ཁི་ཅིག་ཟིག་དེ་ཅིག་དེ་ང་ཁི་ཅིག་དགའ་བསམ་ན་ས་ས་ཞིག་གི་དེ་ང་རྒྱལ་སྐྱེས་དེ། དེ་ནས་དེ་ད་རེས་དེ་རེད། དེ་འདྲ་ཡང་ཅིག་དེ་མོ་ཟིག་གི་ནང་ནས་ཤོད་ན་ང་གཉིས་ཀ་ཁི་ཅིག་ཟིག་འདྲ་གི་བསམ་ནས་ན་ད་ལམ་སང་དེ་འདྲ་དེ་ང་ཕ་རོལ་པོ་ལས་དགའ་སྐྱིད་ཙིག་བསམ་མི་ཁྱེར་འོང་། ད་མིའི་སེམས་ཁམས་དེ་དེ་མོ་ཏག་ཏག་ཡིན་གོ་ནི་རེད། འོ་དང་ཁ་སང་དེ་རང་རེད། དེ་མི་ཞིག་གི་འོ་ཙི་བསམ་བློ་བཏང་ན་ད་ཞིག་གི་དེ་དེ་དེ་མང་ཆེ་བ་ཟིག་གི་གོ་བ་ལོན་མ་དེ་མོ་ཟིག་ཧ་ཡིན་རྒྱུ་མ་རེད། དེ་གོ་ལྟོ་ན་མ་ཁ་བསམ་མི་ཁྱེར་འོང་ཞིག་ན་མྱི་ཟིག་གི་འོ་འདོད་ཆགས་ཞེ་སྡང་དེ་མོ་མེད་ཚ་བཟོ་མ་ད་དེ་མོ་ཟིག་ད་ཡིན་རྒྱུ་མ་རེད་བསམ་བསམ་ནི་རེད། འོ་ཞིག་གི་འོ་གི་བློ་ཤོང་གོ་ནི་མ་ད་བློ་མ་ཤོང་ན་མ་ཡིད་ཆེས་ན་དེ་མོ་ཟིག་ཡིན་གོ་རེད། དེང་སང་བློ་མི་ཤོང་གི་ཧ་ཅང་མང་གི། དེ་དེང་སང་གི་སེམས་ཁམས་གི་སྐོར་དེ་ལ། དེ་རིགས་ཡིན་དུས། དེའི་ཁ་ངོ་ངོ་མ་བོ་ལ་འགྱོ་གོ་ནི་རེད། ད་ནམ་ཟིག་ཡིན་ན་ད་ནི་དེ་ད་མི་གཅིག་ག་དེ་མྱི་སུ་དང་སུ་དང་མཉམ་དུ་དེ་འཚོགས་ནི་ཡིན་ན། དེའི་ཐ་ཚོད་ན་དེ་དེ་མོ་གི་ནི་དེ་ད་ང་རྒྱལ་དེ་ཡོད་མི་ཉན་ཟེར་གི། ད་ཨོ་ད་སྡེ་པ་ཆ་ག་བཟང་བ་ཏག་ཏག་ཡིན་ནི་རེད། དེ་ད་རེད་རེད། ཡིན་ན་དེ་ད་ཆ་གི་ནང་ན་དེ་ད་ང་བས་དམའ་འཛིན་ཡོད་རྒྱུ་མ་རེད། ད་གཞན་པ་ཆ་ག་ད་ང་བས་དགའ་ཏག་ཏག་ཡིན་ནི་རེད་བསམ་ནས་གཞན་ཐམས་ཅད་ཡར་གོང་བ་བཀུར་དགོས་ཟེར་གོ་ནི་རེད་རེད། ཡིན་ན་ད་ནི་དེ་ང་ད་སྡུག་པོ་རེད་བསམ་པའི་ད་རེས་ཀྱི་སེམས་ཁམས་འཇམ་པོ་དེ་ཡང་ཡོད་ཉན་མ། དེ་ང་སྡུག་པོ་རེད། ངས་གཅིག་བྱས་པ་ནི་ངས་ད་དེ་བ་ནི་མ་དེ་ནང་ཆོས་ནང་ན་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར་དེ་ཡང་བཙོག་པ་ཟིག་བརྩིས་བཞག་ནི་རེད། དེ་རེད། དེ་ཡིན་ན་ནི་དེ་དེ་འཇམ་པོ་ཉན་ནི་མ་རེད། ད་ཡིན་ན་གཞན་གོང་ལ་བཀུར་རྒྱུ་བོ་དེ་དེ་ད་རང་ཡང་དམའ་ཟིག་ཡིན་ན་ཡར་གོང་བ་བཀུར་བ། ད་འདི་ད་ཐུག་རྒྱུ་རེད་ན་ཡན་ཟིག་འགྱུར་བསམ། དེ་ནས་དེ་གཞན་རང་དང་འདྲ་བ་ཟིག་ཡིན་ན་རང་བས་བཟང་ཟིག་ཡིན་ན་ཐམས་ཅད་པོ་ཡར་གོང་དུ་བཀུར་ནས་དེ་དེ་ཡིད་ཀྱི་དེ་ཡང་དེ་ག་ད་རེས་དེ་བདེ་ཐང་དང་ལྡན་པའི་སེམས་ཁམས་ཧ་ལས་པ་ཡག་པོ་ཟིག་ཡོང་གི་ཡོད་ནི། ཡར་བཀུར་རྒྱུ་དེ་འོ་དེ་རེད། ཡིན་ན་དེ་ག་ད་རེས་ད་ང་དམའ་རེད། ང་སྡུག་པོ་རེད་ཟེར་དེ་ཏག་ཏག་ཡིག་བཞག་ནས་ན་ཡང་དེ་ག་དེ་ཡང་དེ་ག་གཞན་པ་ཟིག་ལ་དེ་ག་འགྲོ་བའི་ཉེན་ཁ་ཡོད་ནི་རེད། ད་ཕྱིར་དེ་ག་ཐམས་ཅད་པོ་ཡར་བཀུར་རྒྱུ་དེ་མ་གཏོགས་པ་དེ་ག་མར་འཕང་ཡང་འདི་ང་བས་འདི་བས་མྱི་གི་ནང་མི་དགའ་འདི་མི་རློམ་གི་བསམ་རྒྱུ་དེ་མོ་དེ་ཡེ་མི་ཉན་གསུངས་གི། དེ་ག་ཏག་ཏག་དེ་ག་ཚང་མ་ཡར་མཆོག་དམན་རབ་འབྲིང་སུ་ཟིག་ན་ཡར་དེ་ག་བཀུར་དགོས་གསུངས་རེད། ད་ནི་དེ་ག་ད་རེས་དེ་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་འཛིན་པར། ད་གཞན་སུ་ཡིན་ན་ཡང་ཐག་པ་ནས་ཨོ་ད་འདི་ད་ཡག་གི་རེད། འདི་ད་བཟང་གི་རེད་བསམ་ནས་ཁྱེར་འོང་། གཅིག་བྱས་ན་བཟང་ན་ཐང་། གཅིག་བྱས་ན་བཟང་ན་མི་བཟང་ན་ཐང་ནི་རེད་ར། རེད། ད་ཡིན་ན་རང་གི་སེམས་ཁམས་ཀྱི་ཐོག་ནས་དེ་རིགས་ཡིན་ན་དེ་རང་ལ་ཕན་ཐོགས་ནི་རེད། རང་ཡར་རྒྱས་འགྲོ་བ། རང་གི་སེམས་ཁམས་བདེ་ཐང་ཡོང་བ། ད་དེ་ནས་རང་གི་དེ་ག་ད་རེས་བྱ་བ་ཡག་པོ་དེ་ག་འགྲུབ་རྒྱུ། ད་དེ་ནས་གང་གི་ཐོག་ལ་ཡིན་ན་དེ་ག་ཕན་ཐོགས་ནི་རེད། ན་དེ་ག་དེ་ཡིན་ན་གཅིག་བྱས་ན་ང་གཉིས་ཀ་བསྡུར་ན་ཁོ་སྡུག་རྒྱུ་རེད། ང་དགའ་རྒྱུ་རེད། གཅིག་བྱས་ན་ང་གཉིས་འདྲ་འདྲ་ཡིན་རྒྱུ་རེད། ད་ད་དེ་ཟེར་ཤེས་ནི་མ་རེད། ད་གང་ལྟར་སེམས་ཁམས་ཡར་རྒྱས་སུ་གཏོང་དགོས་ན་ངེས་པར་དུ་འདི་རིགས་བསམ་དགོས་ཟེར་དགོས་རེད་ར། འདི་རིགས་བསམ་དགོས། འདི་རིགས་བསམ་ནོ་དེ་ལ་ལ་ལ་ཟིག་ག་ཧར་བལྟས་བཞག་ན་གནས་ལུགས་ཨ་ཙི་ཡོད་ས་ཡོད་ནི་རེད། ལ་ལ་ཟིག་ག་དེ་བལྟས་བཞག་ན་དོན་གི་ཐོག་ན་དེ་མིན་ནི་ཟིག་ག་ཡོད་རེད། ད་ཡིན་ན་དོན་གི་ཐོག་ན་མིན་ན་ད་ནི་དེ་དེ་རིགས་བསམ་ན་ཁྱེད་ཀྱི་སེམས་ཁམས་ཡར་རྒྱས་རུ་འགྱོ་ནི་རེད། དེ་ཁྱེད་ཀྱི་དེ་བྱ་བ་སྤྱོད་པ་ཐམས་ཅད་པོ་དེ་བསྒྱུར་བཅོས་རྒྱབ་པའི་ད་ནི་ཁྱེད་ཀྱི་མྱི་ཧ་ཟིག་གི་ལོག་འགྱོ་རེད། ད་དེ་ཡིན་ན་ཁྱེད་ཀྱི་མྱི་ཧ་ཟིག་གི་ལོག་འགྱོ་རྒྱུ་གི་ཐབས་ཤེས་ཟིག་ཡིན་ན་གནས་ལུགས་ཀྱི་ཐོག་ལ་དེ་ཡིན་ན་ཆོག་ནི་རེད། ད་གནས་ལུགས་ཀྱི་ཐོག་ལ་དེ་མིན་ན་ཆོག་ནི་རེད། གང་ལྟར་དེ་དཔེ་བཞག་ན་སྨན་པ་ཅིག་གིས་ཐབས་ཤེས་སྣ་མང་སྣ་ཚོགས་བྱིན་ནས་ད་ནི་དེ་ཕྱིའི་ད་ནི་དེ་མི་རྣམས་ལ་དེ་སྨན་བྱིན་ནས་དེ་རིགས་དགོས་རེད། དེ་སྨན་ལ་ལ་ཟིག་གི་ཐོག་ནས་ཕན་ཐོགས་གོ་ནི་རེད། ལ་ལ་ཟིག་གི་ཐོག་གི་ཐོགས་གོ་ནི་མ་རེད། ད་ཡིན་ན་ནད་པ་གི་ཕན་ཐོགས་ས་ན་སྨན་ཐོག་ཕན་ཐོགས་ཡོད་ནོ་དེ་དེ་མོ་ཡིན་ནི་རེད། དེ་མོ་ཡིན་ཟིག་གི་ནི་དེ་གི་ད་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་དུས་དེ་ང་ཞིག་གི་དཔེ་ད་ནད་པ་ཟིག་ཡིན་ན་འདྲ་རེད་ཡ། ནད་པ་ཟིག་ཡིན་ན་ཨེ་ཙི་ནད་པ་ཟིག་དེ་ཡིན་ན་དེ་གི་ད་དེ་ཁིར་གེ་དེ་འདྲ་དེ་དཔེ་བཞག་ནས་ན་དེ་ཁོ་ཨེ་ཙི་ནད་པ་ཟིག་ཡིན་ན་རང་དམ་པ་ནད་པ་ཟིག་མིན་ན། ཁིར་གཉིས་ཀ་ནད་པ་ཡིན་མིན་གི་ཐོག་ནས་རང་དམ་པ་གི་ཅིག་དགའ་བོ་ནི་རེད། ད་ཡིན་ན་ད་ནི་ཡང་གཞན་པ་མང་བོ་ཟིག་གི་ཐད་ནས་དེ་ཁིར་གེ་དེ་གི་དེ་ཨེ་ཙི་ནད་ཡོད་རྒྱུ་ཡོད་ནི་དེ་ཕྱོགས་གཅིག་རེད། ད་དེ་ལས་གཞན་པ་མང་བོ་ཟིག་གི་ཐོག་ཡང་ཁིར་གེ་ཡོན་ཏན་མང་ནི་རེད། དེ་ཁིར་གེ་ཡོན་ཏན་དེ་གི་ཡོན་ཏན་མང་བོ་ཟིག་ད་ང་ཆི་ག་ལས་ཡང་དགའ་རེད། ད་འོ་ན་དེ་མིན་དོན་གི་ཐོག་ལ་ཡང་ཡོད་ཀྱི་རེད། རེད། དོན་གི་ཐོག་ལ་དེ་དངོས་པོ་གནས་ཚུལ་གང་དུ་ཕྱིན་ན་ཡོད་ནི་རེད། དེ་དེ་ཡིན་དུས་དེ་ཡང་དེ་ད་ཅིག་ནད་པ་ཟིག་ག་ཐུག་སོང་ནི་ཡིན་ན་འདྲ། གང་ཟིག་ག་ཡིན་ན་དེ་ཅིག་ཁྱོད་སྡུག་ཤོས་རེད་བསམ་རེད། ང་ཞིག་གི་དཔེར་ན། ད་རེས་དེ་གི་འདི་ཨེ་ཙི་ནད་དེའི་ཐོག་ལས་ཀ་ལས་དགོས་དུས་ཡང་མྱི་མང་ཟིག་ལ་དེ་གི་ད་རེས་དེ་གི་འབྲེལ་བ་ཡོད་དགོས་པ་ཆི་ཟིག་ག་དཔེར་ན་དེ་ཆང་ཁང་གི་ནང་སོང་། གླུ་ཁང་གི་ནང་སོང་། དེ་ནས་དེའི་ནང་གི་ཞབས་ཕྱི་བ་མི་འདྲ་སྣ་མ་སྣ་ཚོགས་པ་མང་བོ་ཟིག་ལ་དེ་གི་སྐད་ཆ་བཤད་རྒྱུ་ལ་སོགས་པ་དགོས་ནི་རེད། ཡང་དེ་ཚོ་གི་གནས་སྐབས་ན་ཡིན་ན་ད་ནི་ཡང་ཁིར་གེ་བྱ་བ་ལས་རིགས་གཅིག་གི་ཐོག་ནས་དེ་མོ་ཟིག་རེད། ད་ཡིན་ནའང་གཞན་ཟིག་གི་ཐོག་ནས་ཡང་དེ་ཁིར་གེ་དེ་ཡོན་ཏན་ཡོད་ནི་རེད། ཁིར་གེ་བཟང་ཡིན་ནི་རེད་བསམ་ནས་དེ་རིགས་ཡར་འཇོག་རྒྱུ་མ་གཏོགས་པ། འོ་དེ་གི་ད་རེས་ད་འདི་ད་དེ་དེ་ལས་ཀ་དེ་ལས་ནི་ཅན་པོ་རེད། འདི་ད་དེ་ཅན་པོ་རེད་བསམ་ནས་དེ་རིགས་མར་བཅད་ནས་རེད། བྱ་བ་ཕྱོགས་གཅིག་གི་གཅིག་གཅིག་རེད། འོ་ནས་ན་ད་ཁ་སང་དམག་ཞི་དང་བཅས་པ་དེ་ཁོ་རེད་ཟེར། མར་དེ་རིགས་ཀྱི་ཅན་པོ་དེ་མོ་མེད་དེ་ཁྱེར་འོང་ད་ནི་དེ་གི་ད་ཡར་འཇོག་དགོས་ཟེར་ནས་མྱི་སུ་དང་སུ་ཡིན་ན་ཡར་གོང་བ་འཇོག་དགོས། དེ་གི་ཡར་དེ་གི་ལས་ཀ་གང་ནད་པ་ཡིན་ན་འདྲ། དེ་གི་དེ་འདྲ་བ་ཟིག་གི་ནི་གླུ་ཁང་དང་ནི་དེ་གི་འདི་ཚོའི་ནང་ནས་ལས་ཀ་དེ་མོ་ལས་རིགས་འདྲ་མི་འདྲ་ལས་ནི་ཡིན་ན་འདྲ། ད་གང་ཅན་པོ་ཡིན་ན་དེ་གི་འདྲ། མདོར་ན་མྱི་ཟིག་ཡིན་ན་དེ་གི་ཁིར་གེ་དེ་གི་ད་རང་གི་ཡར་གོང་བ་བཞག་གི་ཁྱེར་འོང་ད་ཡག་ས་ལ་བལྟས། ཡོན་ཏན་གི་ཆ་ལ་བལྟས་ཁྱེར་འོང་ད། དེ་རིགས་ཡེད་དགོས་ཟིག་རེད། དེ་དེ་མོ་ཡིན་བལྟས་ན། དེ་ཕྱིར་ན་མྱི་སུ་དང་སུ་ཡིན་ན་དེ་སྐྱོན་གྱི་ཆ་རང་ལ་ཡང་ཡོད་ནི་རེད། ཡོན་ཏན་གྱི་རྩ་བ་རྩ་བ་མི་ཤ་ག་རང་ལ་ཡང་ཡོད་རེད། དེ་ནས་གཞན་པ་ཚོ་ཡོད་ན་ད་ནི་དེ་དང་འདྲ་འདྲ་རེད། དཔེར་ན་ལས་རིགས་ད་ང་ཞིག་གིས་ཅིག་སྨན་པ་བརྩི་དགོས་ཀྱི་དེ་མོ་གི་ལས་ཀ་ཟིག་ལས་ཡོང་གི་ཡོད་ནི་ན། ཡང་ཕྱོགས་གཅིག་གི་ཆ་ནས་ཡང་དེ་སྨན་པ་ཡོད་ནི་རེད། ཡང་ཕྱོགས་གཅིག་གི་ཆ་ནས་ཁིར་གེ་ཡོན་ཏན་ཡང་མང་བོ་ཡོད་ནི་རེད། དེ་ཡིན་ན་ནི་དེ་གི་དེ་མ་གཏོགས་པ་མྱི་ཟིག་ག་ཡིན་ན་ཡོན་ཏན་ཏག་ཏག་ཡོད་ས་ཟིག་སངས་རྒྱས་མ་གཏོགས་ཡོད་ནི་མ་རེད། སྐྱོན་ཏག་ཏག་ཡོད་ས་ཟིག་གི་མྱི་ཟིག་ག་ཅིག་ཡོད་ནི་མ་རེད། གང་ལྟར་དེ་རིགས་རེད། དེ་ཡིན་ན་ད་འདི་གཉིས་ཀྱི་ནང་གི་དབྱེ་བ་ཕྱེས་ཀྱང་ཡ་ཁྱོད་སྐྱོན་གི་མང་གི་ད་ཁྱོད་ཡོན་ཏན་གི་མང་གི་དེ་མི་ཞིག་གི་གོ་ནས་མ་རེད། ཨ་ཁོ་ལྟ་ཡོང་གོ་ནི་མ་རེད། དེའི་དོན་དག་ཡོད་མ་རེད། ད་ཧ་ར་ཐམས་ཅད་པོ་ཡར་ཡོན་ཏན་མང་གི་ཅན་པོ་ཅིག་གོང་ཡར་བཀུར་ད་དེ་ཡག་ནི་རེད་གསུངས་རེད། དེ་རེད། དེ་ནི་དེ་ཡིན་ནི་ན་ང་ཞིག་གི་ཡོན་ཏན་པ་ཟིག་གི་ཡིན་ནི་ན་ཡང་དེ་རིགས་ཡིན་ནི་ན་དེ་ཡོན་ཏན་དང་ལྡན་པ་ཟིག་ལ་དེ་གི་ད་རེད། དེ་གི་ད་ དེ་དེའི་གོང་བ་བཀུར་སོང་ནས་ཡིན་ན་ད་ཞབས་ཕྱི་ཞིག་དགོས་ན་ཡང་ན་རང་རང་སོ་སོ་དང་སེམས་ཁམས་ཀྱི་ཐོག་ལ་ཡང་དེ་དང་འདྲ་བ་ཟིག་ཡང་ལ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 ་ཟིག་དེ་མོ་ཡོད་དྲ། ལ་ལ་ཟིག་དེ་ཁྱད་པར་དུ་སྨན་པ་ལ་དེ་ག་ལྷག་པར་དུ་བརྩེ་བ་ཅན་གྱི་སྙིང་རྗེ་ཅན་ཡང་དེ་ཡོད་དྲ། དེ་ཡང་ལ་ལ་ཟིག་སྨན་པ་ལ་ཅིག་དེ་ཞབས་ཕྱི་ཞུས་ན་མི་འདོད། ཅིག་ཅུང་ཟད་ཅིག་ཡར་ཅིག་ཞིག་དགའ་མོ་ཟིག་ལ་ཞབས་ཕྱི་ཞུས་ན་འདོད་ནི་ཡོད་དྲ། དེ་ཡིན་ན། ད་མྱི་ལ་དབྱེ་བ་མི་ཕྱེ། ཁྱེད་རང་ཚང་མ་ཡ་ར་དེ་བཞག་ཡོད་པ་ནི་དེ་རིགས་ཡིན་ན་ཁྱེད་ཀྱི་སེམས་ཁམས་སྐྱིད་པོ་ཡོང་རྒྱུ་ད། དེ་ག་དག་སྣང་ཡག་པ་ཡོང་རྒྱུ་ད། དེ་ནས་དེའི་རྗེས་ནས་མ་ར་མྱི་ལ་དམའ་འབེབས་ད་དེ་མོ་བྱ་བ་ཐམས་ཅད་པོ་སྔོན་འགོག་ཡོང་རྒྱུ་ར། ཚང་མ་ལ་ཕན་ཐོགས་ཡོད་ནི་རེད་ཟེར། དེའི་ཕྱིར་ན་དེ་ག་ད་དེ་ཡང་དེ་ག་ད་རང་ངས་འདི་མོ་བསམ་དགོས་ནི་རེད། འདི་ཡོན་ཏན་ཡོད་ད་ཡོད་ནི་མ་རེད། དེ་མོ་མི་བསམ་ནས་ཁྱེད་རང་ད་ནི་ད་དེ་ག་འདི། གཞན་ལ་བསམ་པ་ཐག་པ་ཡིས་ཟེར། དེ་ག་ད་སེམས་སྙིང་ཁོང་རུས་པའི་གཏིང་ནས་འོ་འདི་ཡོན་ཏན་ཡོད་ནི་རེད་བསམ་ནས་ད་དེ་ག་དེ་དགོས་ཟེར། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་དེ་ཡིན་དུས། དེ་ནས་དེ་ག་ད་རང་དོན་པ་ཟེར་དེ་ན་ཡང་དེ་ག་སེམས་ཁམས་ཀྱི་ཐོག་ལ་ཧ་ཅང་གི་ཕན་ཐོགས་ཡོད་ནི་དེ་གཉིས་པ་རེད། དེ་ནས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་བརྡུངས་ནས་བཟློག་པར་ཤོག་ཟེར་རེད། སྤྱོད་ལམ་ཀུན་ཏུ་ཟེར་ནི་རེད། དེ་ད་ང་ཅིག་གི་སྐད་ཆ་བཤད་ན་འདྲ་གི་རེད། དེ་ལས་ཀ་ཟིག་ལས་ན་འདྲ་གི། ནམ་ད་ནམ་ཟིག་དེ་ཡིན་ནི་ཡིན་ན་ཡང་དེ་ད་དཔེར་ན་རང་དོན་པ་ཟིག་ག་བསམ་བློ་བཏང་ནས་ན་ད་ནི་ཞིག་གི་ཅིག་བཤད་མཚམས་མ་ལག་ན་མ་ལག་ནི་རེད། ནི་མི་དང་ལག་ན་གང་སོང་ནས་ན་བཤད་དགོས་རེད། སྐད་ཆ་མང་པོ་བཤད་ཀྱི་འགྱོ་ནི་རེད། དེ་མོ་རེད། དེ་ནས་དེ་སྐད་ཆ་བཤད་ཚད་དེ་ཅིག་གི་དྲན་ན་ཡང་དེ་མྱི་རྣམ་པ་སྣ་ཚོགས་པ་ཡོང་ནི་རེད། དེ་མོ་ཞིག་གི་ཁ་སང་དེ་རིང་དགེ་འདུན་པའི་ནང་དེ་སོང་ཡང་དེ་ད་མང་བོ་དེ་བཤད་གོ་ནི་རེད། དེ་དེ་འདྲ་བ་ཟིག་གི་ནི་དེ་མང་ཚོགས་ཀྱི་ནང་ལ་སོང་ནས་མང་བོ་བཤད་གོ་ནི་རེད། དེ་ཡིན་ན་མི་རྣམ་པ་སྣ་ཚོགས་པ་ལ་སྐད་ཆ་ཡང་མང་བོ་བཤད་ནི་རེད་ར། དེ་ནས་སྤྱོད་ལམ་གྱི་ཐོག་ནས་ད་ཅིག་ད་བྱ་བ་མང་བོ་རེ་བརྫིས་ན་ཅང་མང་བོ་ཡོད་མ་རེད། ད་གི་དེ་ཡང་གང་ལྟར་འགྲོ་ན་དེ་ལས་ཀ་མྱི་ཟིག་ག་བསམ་བློ་བཏང་ན་ད་གཅིག་ནས་བྱ་བ་རེད། གཉིས་ནས་རང་གི་འཚོ་བ་རེད། དེ་ཡིན་ན་གང་ན་ཡིན་ན་ལས་ཀ་ལས་ནི་རང་སེམས་གི་མང་ནི་རེད། མང་ན་ད་ལུས་ཀྱི་ལས་ཀ་ལས་ན་འདྲ། དེ་ག་དེ་ངག་གི་ལས་ཀ་ལས་ན་འདྲ། ཁྱད་པར་དུ་སེམས་ཀྱི་ཐོག་ནས་དེ་རྟག་པར་རྒྱུན་དུ་ཟེར་དུས་དེ་ནམ་ད་ན་ཡིན་ན་སྤྱོད་ལམ་ཀུན་ཏུ་ཟེར་དུས་སྐད་ཆ་བཤད་ན་ལས་ཀ་ལས་ན་ཆི་ཟིག་ལས་ན་ཟེར་ནི་ར། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར། རང་རྒྱུད་ལ་དེ་ག་འདང་རྒྱག་དགོས་ཟེར། དཔེར་ན་ང་ཅག་རང་དོན་པ་ཟིག་ལ་བསམ་བློ་བཏང་ན་ང་རང་དོན་པ་ཟིག་གི་ལས་ཀ་ལས་གི་ཡོད་གི་མ་གི་དེ་བསམ་དགོས་གི་ན། དཔེར་ན་སྐད་ཆ་སོང་སྐད་ཆ་ཟིག་བཤད་ན་འདི་ང་རང་དོན་པ་ཟིག་གི་བཤད་ཀྱི་སྐད་ཆ་ཟིག་རེད་ད་མ་རེད་ད་ར། ངས་འདིའི་ནང་ལ་ཅིག་དེ་རང་འདོད་གི་ཅིག་དེ་ཡང་མིན་ན་ང་རྒྱལ་སྙན་གྲགས། ཡང་མིན་ན་ང་རྒྱལ་ཅིག་གི་ཅིག་ཟིག་དཔལ་འབྱོར་གི་དེ་ཡོང་དགོ། ཡང་མིན་ན་ད་དེ་བས་མིན་ན་ཅང་དེ་གཞན་པ་ཆ་གི་ཅིག་ཁྱོད་ཐུག་གི་ཅང་པོ་དེ་མོ་ཟིག་ཅིག་གི་དེ་བསམ་བློ་ཟིག་ཀུན་སློང་ཟིག་འདྲེན་གི་ཡོད་གི་ཡོད་མ་གི། ངས་སྐད་ཆ་བཤད་ན་ངའི་སྐད་ཆ་གི་ཚིག་གི་ནང་ན་དེ་མོ་ཨེ་ཡོད་གི་ད་མ་གི་དེ་ར། དེ་འདྲ་བ་ཟིག་གི་ནི་ངས་མར་སོང་གི་ད་ནི་དཔེ་བཞག་ནས་ན་དེ་ད་རྒྱུ་ཆ་ཟིག་དེ་ད་རེད་དེ། དེ་འགྲེམས་སྤེལ་ཡིན་ན། ཡང་མིན་ན་ནི་དེ་གི་ཅིག་དེ་གི་ད་ནད་པ་ཟིག་ག་ཅིག་དེ་གི་ད་རེད་དེ་གི་རོགས་ཟིག་ཡིན་ན། སྨན་དཔྱད་ཟིག་ཡིན་ན། ནད་གཡོག་ཟིག་ཡིན་ན། ཡང་ངས་འདིའི་ནང་ལ་ནི་དེ་གི་ཅིག་བྱ་བ་ལས་ཀ་དེ་མོ་ཟིག་ལས་ཡོད་ན་དེ་གི་དོན་ནི་འདང་རྒྱག་ས་ངོ་མ་བོ་ཡང་ན་ང་གི་དེ་གི་ད་རེད་ཡོང་འབབ། ཡང་ན་ང་གི་ནི་དེ་གི་ད་རེད་ད་མིན་ན་དངོས་སུ་བརྒྱུད་ནས་ང་རང་རང་གི་ཡོང་འབབ། ང་རང་གི་དེ་གི་ད་རེད་དེ་གི་ད་ཅིག་དེ་གི་སྙན་གྲགས། དེ་ལ་སོགས་པ་དེ་གི་དེ་མོ་ཟིག་ལ་འདང་རྒྱབ་པའི་ངས་དེ་མོ་ཡེད་གི་ཡོད་གི་མ་གི། དེ་ཡིན་ན་མིན་ན་རང་གི་རང་ལ་བལྟ་དགོས་ཟེར་གོ་ནི་རང་མི་ཞིག་གི་ནང་ཆོས་དུ་དེ་ཡིན་ནི་རེད། དེ་གི་འཇིག་རྟེན་པ་དེ་ཡིན་ན་དེ་གི་དཔེ་བཞག་ནས་ཡིན་ན་དེ་གི་ད་རེད་འདི་ན་ཁྲིམས་འཛིན་སྡེ་ཁག་དེ་གི་ད་རེད་དེ་གི་འདི་མོ་དེ་གི་འཛམ་བུ་གླིང་ལ་རྒྱལ་ཁབ་ཟེར་ན་མེད་ཚ་བོ་འདི་མོ་མང་བོ་ཟིག་གི་ནི་ཆི་ཟེར་དགོས། མང་ཚོགས་ལ་བལྟ་ནོ་རེད། དེ་གི་ཧ་ཐི་ལས་ཀ་ཉན་གི་ཡོད་གི་མེད་གི་དེ་བལྟ་ནོ་རེད། ད་ནང་ཆོས་དེ་དེ་ཡིན་དགོས་མ་རེད། དེ་རང་གི་བལྟ་དགོས་ཟེར་གོ་ནི། ད་མ་ཡིན་ཟིག་གི་བལྟ་ན་ཅང་གོ་གོ་ནི་མ་མི་གོ་གོ་ནི་མ་རེད། ད་ནི་ཐུགས་ཐོག་ཨ་ཞོག་གོ་མ། ད་རང་གི་གོ་ཤག་ཤག་མ། ད་རང་གི་བལྟ་དགོས་ཟེར། དེ་དེ་ཡིན་ན་དེ་རང་གི་ཉེན་རྟོག་པ་རང་གི་ཡེད་དགོས་ཟེར་དེ་རེད། དེ་ཡིན་ན་དེ་རང་གི་ཁྲིམས་དཔོན་རང་གི་ཡེད་དགོས་ཟེར་དེ། བཅོམ་ལྡན་འདས་ཡར་སོང་ནི་ད་བདག་ཉིད་བདག་གི་མགོན་ཡིན་གྱི་ཟེར་དེ། རང་ཉིད་རང་ཉིད་ཀྱི་མགོན་དཔོན། རང་ཉིད་ཀྱི་དཔོན་པོ་རང་ཉིད་ཀྱི་དཔོན་པོ་རེད་མ་གཏོགས་པ། ད་གཞན་པ་ཟིག་གི་ཅང་དེ་གི་སུ་ཡོད་ནི་མ་རེད། དེ་ན་རང་གི་ཡག་པ་ཡིན་ན་ད་ཉན་ནི་ཡོད་ནི། རང་གི་ཡག་པ་མ་ཡིན་ན་དེ་གི་ད་ཁྱོད་ཅིག་དེ་གི་ངན་པ་ཟིག་ཡིན་ནི་ཡོང་རྒྱུ་ཡོད་ཀྱི་མ་རེད། ད་ཡོད་ན་ཡང་དེ་གི་ཆེན་པོ་ཐུབ་ནི་མ་རེད། རེད། ཐུབ་ན་ཡང་གནས་སྐབས་ཙམ་ཟིག་རེད། དེ་ཡིན་ཙི་གི་ནི་དེ་གི་ད་རེད་ད་རྒྱུན་དུ་རང་ལ་རྟོག་དགོས་ཟེར་འདྲ་ནི། དེ་འདི་དེ་གི་རྣམ་པ་ཐམས་ཅད་པོ་མི་ཞིག་གི་ཡིན་ན་ད་ནི་དེ་གི་ད་རང་དོན་པ་ཟིག་གི་དེ་གི་ངོས་ནས་སྐད་ཆ་བཤད་ན་ལས་ཀ་ལས་ན་གང་འདྲ་ཟིག་དེ་ཡིན་ན་མི་ཞིག་གི་རང་དོན་པ་གི་དེ་གི་ད་བྱ་བ་ཟིག་འདི་རེད་ཡོད་གི་ད་མ་གི། ཉན་གི་ཡོད་གི་མ་གི། རང་གི་རང་ལ་ཡིན་གཅིག་མིན་གཅིག་རྟོག་དགོས་ཟིག་རེད། དེ་ནས་དེའི་ཐོག་ལ་དེ་གི་མི་ཞིག་གི་དཔེ་བཞག་ནས་ན་དགོན་པ་འདྲ་འདི་མོ་དེའི་ནང་སོང་བཤད་ན་དགེ་འདུན་པ་ལ་ཡར་དེ་གུས་བཀུར་ཡེད་རྒྱུ་ད་ཧ་ལས་པ་གལ་ཆེན་པོ་ཡིན་ནི་རེད་ར། མི་ཞིག་གི་ནང་ལ་ད་དད་པ་མེད་ས་ཟིག་མ་གི། ད་ནི་དེ་ཡོད་ན་ཡང་དེ་དད་པ་མེད་ན་ཆོག་ནི་རེད། ཁྱེད་ཀྱི་དད་པ་མེད་ན་ཡིན་ན་མིན་ན་ཡོད་དགོས་ཟིག་ཁྱོད་མ་ད། ཡིན་ན་མི་ཞིག་གི་ནི་དེ་བོད་གི་འགྲོ་ལུགས་དེ་ད་ནི་རིག་གནས་དེ་འདི་མོ་ཟིག་ཡིན་དུས་དེ་མང་ཚོགས་གི་ནི་དེ་99%བོ་དེ་དེ་འགྲོ་ལུགས་དེ་འདི་མོ་ཟིག་ཡིན་དུས་དེ་དེ་བརྩི་འཇོག་དགོས་འདྲ་ནི། དེ་ཡིན་ན་མི་ཞིག་གི་དགོན་པའི་ནང་སོང་ན་དེ་ཐོག་མར་དེ་དགོན་པའི་དེ་ལྷ་དང་འདི་ཚོ་ལ་དེ་ཕྱག་འཚལ་ཡི་ཁྱེར་འོང་། དེ་ནི་དགེ་འདུན་པ་ལ་གུས་གུས་བཀུར་བཀུར་ཡི་ཁྱེར་འོང་སྐད་ཆ་ཟིག་བཤད་ན། དེ་གི་ད་རེད་དེ་གི་ད་ང་ཅག་གི་རྗེས་མ་མ་འོངས་པ་ལ་བྱ་བ་འགྲུབ་ཀྱི་ད་ཡོད་ནི་རེད། རང་རང་གི་དེ་གི་ཉེས་པ་མི་བསགས་ཀྱི་ད་ཡོད་རེད་ར། ནི་ཡང་མི་ནི་ཁྱེར་འོང་ང་ཅག་གི་དགེ་འདུན་པ་ཟིག་གི་དེ་གི་ལ་ད་བུ་དེ་ཁྱེར་འོང་ད་ནི་དེ་འཕྲུལ་དེ་ཡང་ཅིག་མ་ར་སྐད་ཆ་འདྲ་མི་འདྲ་མང་བོ་བཤད། དེ་འཕྲུལ་དེ་གི་ཞིག་གི་དེ་གི་གུས་བཀུར་གི་རྣམ་པ་ཟིག་ཉམས་འདྲ་ཟིག་རྩ་བ་ནས་མེད་ན། ཡང་དེ་ང་ཅག་གི་བོད་ཀྱི་རིག་གནས་ཀྱི་ནང་མི་མཐུན་ནི་ཟིག་རེད་ཡ། རང་རང་སོ་སོ་ལ་དཔེར་ན་ད་ཆོས་ཕྱི་ལ་དད་པ་ཡོད་དམ་མེད། དགོན་པ་དེ་ལ་དད་པ་ཡོད་དམ་མེད། དགེ་འདུན་པ་དེ་ལ་དད་པ་ཡོད་དམ་མེད། དེ་སེམས་ཀྱི་ནང་ལ་དད་པ་ཡོད་དམ་མེད། ད་ཁིར་གི་དོན་དག་གཞན་པ་ཟིག་རེད། དེ་ཡོད་ན་སྐྱིད་ད་རེད། མེད་ན་ཅིག་རེད། ཡིན་ནའང་དེ་གི་ད་རེས་འགྲོ་ལུགས་དེ་ང་ཅག་གི་ད་བོད་ཀྱི་རིག་གནས་ད་དེ་ང་ཅག་གི་སྔ་མ་དེ་གི་ད་རེས་མཐུན་པ་གསུམ་ཟེར་རྒྱུ་ནང་ན་དེ་བཤད་བཞག་གོ་འདྲ། རིག་གནས་ད་དེ་རྒྱུ་གཙོ་བོ་དེ་རེད་ནོ། དེ་བཤད་ན་དགེ་འདུན་པ་ཅིག་གི་དེ་ད་ཅིག་ང་ཅག་གི་བཤད་ནི་ཡིན་ན་དེ་གི་དཔེར་ན་བཤད་ན་ད་ནི་དེ་དགེ་འདུན་པ་དེ་ནི་བླ་མ་ཅིག་གི་ལ་ནི་མར་བཤད་དེ་དགེ་བསྐོས་གི་ཡར་ཞུ་ཟེར་ཡིན། ཡར་ཞུ་ཟེར་དེ་མོ་ནི་ཡར་ཞུ་བོ་ནི་དེ་དེ་རིགས་ཡིན་ན་ང་ཅག་གི་ན་ད་ནི་དེ་ག་དེ། སྟབས་བདེ་པོ་འདྲ་དེ་མོ་ཡོད་ན་དཔེར་ན་དེ་གི་མོ་ནི་དགེ་བསྐོས་གི་དེ་གི་ཞུ་ས་དེ་ནི་ཡར་ར་བསྡད་དེ་ཁྱེར་རོ་ཞུས་ན་དེ་གི་ཡག་པོ་འདྲ། དེ་ཁིར་ཆ་གི་དེ་དཔེར་ན་སྐུད་མེད་གི་དེ་གི་ད་རེས་དེ་འདྲ་འདི་སྐར་མ་འདྲ་དེ་མོ་ཡོད་ན་ང་ཅག་གི་མོ་ནི་བླ་མ་གི་དེ་གི་ཁྲི་གི་ཟུར་དེ་མར་མི་བྱེད་དེ་མོ་ནི་དགེ་བསྐོས་གི་ས་དེ་ནི་ཡར་ར་བཤད་ན་དེ་གི་ཡག་པོ་ཡོད་ནི་ཡར་ཞུ་ཟེར་གི་རེད། དེ་མོ་འདྲ་བོ་ཡིན་ནི་དེ་ནི་མོ་ནི་ཡར་ར་དེ་ང་ཅག་གི་བཤད་ན་དེ་གི་ད་ང་ཅག་གང་ལྟར་ལོ་18་ཡན་ཆོད་ལོན་ཚར་བ་ཏག་ཏག་ཡིན་དུས་དེ་དེ་གི་དེ་ཅང་ཆོས་ལུགས་ཀྱི་དད་པ་ཡོད་དམ་མེད། ཁྱོད་ཆོས་ལུགས་ཀྱི་དད་པ་ཡོད་དམ་ཞེས་བཤད་འོང་ཟེར་ཡོད་ནི་མ་རེད། ད་རང་གི་རང་དབང་རེད། དེ་ཡིན་དུས་མོ་ནི་ཡར་ར་དེ་ནི་དགེ་བསྐོས་ཟེར་ནི་ཡར་ར་ཕྱག་གསུམ་འཚལ་དགེ་འདུན་པའི་དང་དེ་ནི་དགེ་བསྐོས་གི་དེ་འདུག་ས་དེ་ནི་ཡར་ར་རེད། ད་དེ་སང་གི་དེ་སྐར་བ་འདྲ་དེ་མོ་ཅང་མ་འདང་གི་སྐུད་པ་འདྲ་གི་མ་འདང་སྟབས་མ་བདེ་ན་ད་དེ་གང་ཡིན་ན་མོ་ནི་ང་ཅག་གི་ཕྱག་གསུམ་འཚལ་ཕྱག་འཚལ་དེ་དེ་ནི་དེ་གང་སོང་ནས་སྐར་བ་གང་ནང་ན་དེ་ནི་འཚལ། དེ་མིན་ནས་སྟབས་བདེ་ན་ཡར་དེ་ཡར་ཞུ་ཡིན་འདྲ་བོ་ཡིན་དེ་རིགས་བྱས་ན་ཡག་ནི་རེད། དང་དེ་ཡིན་ན་དེ་མོ་ཟིག་དེ་ཡིན་ན་ང་ཅག་གི་དེ་ད་སྤྱོད་ལམ་ཀུན་ཏུ་མཛེས་ཀྱང་གི་དེ་ངས་དགེ་འདུན་པ་ཟིག་གི་ནང་སྐད་ཆ་བཤད་ན་ངས་དགེ་འདུན་པའི་སྐད་ཆ་དེ་ངས་ཁོར་ཡུག་འདིའི་ནང་གི་སྐད་ཆ་དེ་ཅིག་དེ་འགྲིག་གི་ཡོད་གི་མ་གི་རང་ལྟ་གི་རེད། དེ་ནས་དེ་འདྲ་བ་དེ་ནས་དེ་མང་ཚོགས་ཀྱི་ནང་འདྲ་དེ་མོ་ཡིན་ན་ད་ཕྱི་ཅིག་གི་འགྲོ་ལུགས་རེད། ཆ་གི་གླ་གི་དེ་འདྲ་དེ་ད་རེ་ཅོག་ཙེ་བཞག་གི་ཁྱེར་རོ་མ་ར་དེ་བཤད་ཀྱི་འོ་དེ་ད་སྤྱི་ཚོགས་ཀྱི་ནང་ལ་གང་ན་ཡིན་ན་དེ་དེ་ཡོད་ནི་རེད། དེ་དེ་ཡང་གནད་དོན་ཡོད་ནི་མ་རེད། དེ་རིགས་ཡིན་ཚུལ་གི་དེ་མོ་དང་ཁྱད་པར་དུ་དེ་གི་ད་རང་གི་ཀུན་སློང་ལ་དེ་གི་ཡ་ཧ་དེ་གི་བརྟག་གི་མེད། ད་རྩ་བའི་ཀུན་སློང་དེ་རེད་རེད། མི་ཞིག་གི་མྱི་ཟིག་ལ་བསམ་བློ་བཏང་ན་ད་རང་གི་ཅིག་ཁི་ཅིག་ཟིག་དེ་གི་ཆེ་འདོད། རང་གི་ཅིག་ཁི་ཅིག་ཟིག་དེ་འདྲ་དེ་གི་དྲག་འདོད་ད་དེ་མོ་ཟིག་རྩ་བ་ནས་ཡོད་མི་ཉན་ཟེར་འོ་ན་དེ་ཅང་པོ་དེ་ཁི་ཅིག་ཟིག་དེ་གི་ད་རེད་དེ་གི་ཚབས་ཆེ་ཡོད་ནི་རེད། དེ་གི་དེ་དཀའ་མོ་རེད། དེ་གི་དེ་མོ་ཟིག་མི་འདྲེན་ཟེར་ན་ཡིན་ན་དེ་གི་རྩ་བའི་རྩ་དོན་ངོ་མ་དེ་ང་ཡང་གཞན་ཕན་གི་ཐོག་ལ་ཡོད་གི་མེད་གི། དེ་གི་ད་དེ་ཡོད་ན་དེ་ཉན་ཡོད་ནི་རེད། དེ་ཞོར་ན་རྩ་བ་ཟིག་མེད་ཟེར་ན་མྱི་ཟིག་དེ་དཀའ་མོ་ཡིན་ནི་རེད། དཀའ་མོ་ཡིན་ནི་རེད། ད་རྩ་བ་ངོ་མ་བོ་དེ་ངས་གལ་ཆེ་བ་གལ་ཆེ་བའི་ཡ་ད་དེ་རིང་ངས་དེ་འདྲ་དེ་གི་ད་རེས་ང་རང་གི་དེ་ཅིག་དེ་གི་རྙེད་པ་ཟེར་ན་སྙན་གྲགས་ད་གཞན་ལ་ཕན་ཐོགས་ཀྱི་གཉིས་ཀ་གཡས་གཡོན་གཉིས་བཞག་ན་ངས་གཙོ་བོ་གང་གདམ་ག་གི་ཟེར་ན་ངས་ཅིག་དེ་འདྲ་དེ་གི་རྙེད་པ་ད་དེ་ཆ་ག་ང་ཡོད་ན་ག་རྙེད་པ་ཟིག་ད་ཅང་མ་ད་དེ་གྲགས་པ་ད་འདི་སོ་ཅིག་སྙན་གྲགས་ད་ད་གཞན་གི་ཅིག་བཟང་གི་ཟིག་གི་དེ་མོ་རེ་ཡོད་ན་དགའ་གི། ད་གཙོ་བོ་ད་ང་ཕན་ཐོགས་ཀྱི་དེ་ཡིན་བསམ་གྱི་འོ་དེ་ཡོད་ཚིག་གི། དེ་ནས་ང་ཞིག་ཉན་བཏང་ནི་རེད་ར། ང་ཞིག་གི་ཚར་གཅིག་ཐོག་རྒྱག་འོང་ནི་རེད། ད་དེ་མ་གཏོགས་པ་གཞན་པ་རྩ་བ་ནས་མེད་པ་ཟིག་འོང་ནི་མ་རེད། དེ་ཡིན་ན་དེ་རིགས་ཡོད་གཙོ་བོ་རང་གི་སེམས་ལ་བརྟག་དགོས་ཟེར། གལ་ཏེ་དེའི་གནས་སྐབས་ན་དེ་གི་ད་གི་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ད་ཉོན་མོངས་སྐྱེས་ཀྱི་ལོ་དཔེར་ན་ང་ཞིག་གི་རང་གི་ཅིག་དེ་གི་འདི་ངས་འདི་རིགས་ཅིག་བཤད་ཅག་ན་དེ་གི་ད་ང་ཅིག་ཐར་གྱི་ད་ང་ཅིག་དེ་གི་ཉེས་པ་ཟིག་ཅིག་དངོས་སུ་མེད་ན་བརྒྱུད་ནས་མ་འོངས་པ་ན་དེ་མོ་ལ་སོགས་པ་གི་བསམ་བློ་ཚོགས་སྐྱེ་འོང་ན། དེ་དུས་དེ་གི་ད། ཡ། དེ་དུས་དེ་མ་ཐག་ཏུ་དེ་མེད་པ་ཡིན་དགོས་ཟེར་རེད། དེ་དེ་དེ་མ་ཐག་མེད་པ་ཡིན་དགོས་ཅི་ཕྱིར་ཟེར་ན་དེ་གི་ད་རེད། བདག་གཞན་མ་རུངས་བྱེད་པས་ན་ཟེར། ད་གལ་ཏེ་ངའི་ཉོན་མོངས་པ་འདི་དེ་དེར་ཅི་ཡར་ཡར་རྒྱས་གཏོང་ཞོག་ད་ནི་ང་ང་རྒྱལ་རང་ང་ད་ནི་དེ་རང་དོན་འབའ་ཞིག་གི་དེ་མཚན་ཉིད་མི་ཚང་གི་ཡོང་གི་རེད། རང་དོན་འབའ་ཞིག་གི་ནི་དེ་ད་རེས་རྫས་ནོར་འདྲ་བོ་ཟིག་གི་མི་ཞིག་གི་འཇིག་རྟེན་ཕ་རོལ་འཇིག་རྟེན་སྤྱིར་བཏང་བ་ཟིག་གི་ནི་དེ་ད་རེས་ད་རྙེད་འདོད་གྲགས་འདོད་ལ་སོགས་པ་རྩ་བ་ནས་མེད་པར་བརྩིས་ན་ད་ཞིག་གི་དེ་ད་རེས་རེ་བ་འདྲ་བོ་ས་གཞི་འདྲ་བོ་མཐོ་སོང་ནི་རེད་ད། ཡིན་ན་ད་ནི་ད་ངས་དེ་མོ་ཏག་ཏག་བསམ་མེད་དུ་སྡོད་ད་སྡོད་ད། དེ་ནས་ངས་བྱ་བ་ག་ར་བྱ་ཉེས་ཀྱི་ལས་ཀ་ལས་ཉེས་ཀྱི་ལས་ཀ་ལས་ཉེས་ན་སང་ལ་ང་ཅིག་གི་ཚོགས་པའི་ནང་ནས་ད་ནི་ད་འགྱོད་ཀྱི་འགྱོད་ནི་རེད། ད་མིན་ན་ད་ནི་ད་རང་གི་ད་ག་དེ་འགྱོད་ཀྱི་མ་སོང་ན་འདི་ད་འདི་གི་ཟིག་དེ་ན་རང་མཚན་ཉིད་པོ་དང་མི་ཚང་བ་རང་མ་ཁ་བརླག་ནི་རེད་ཟེར། ད་དེ་ནས་བདག་གཞན་མ་རུངས་བྱེད་པ་དེ་གཞན་ཡང་ད་མ་ཁ་བརླག་ནི་རེད། ད་ངས་ད་བསམ་པ་མ་དཀར་ན་དཀར་ཁ་ཡིས་ད་ཅིག་ད་དེ་རིགས་ཁྱེད་རང་མི་ཁོག་ལ་རང་གི་དེ་རང་འདོད་ཚུལ་གཅིག་ཁྱེད་རང་ཁ་གི་ཅིག་དེ་གི་མ་ཡི་ཆ་ག་ཅིག་བཤད་ཁ་ཡིན་ན། ད་དེ་གི་ད་ངས་སྐད་ཆ་སྙན་མོ་ཆི་མོ་ཟིག་བཤད་ན་དེ་མོ་བཤད་ན་ཅི་རེད་ཡོད་རེད། གཞན་ཚ་ཅང་ཕན་ཐོགས་ཡོད་ནི་མ་རེད་ཟེར་རེད། དེ་བཤད་ན་གཞན་ལ་མ་ཐོགས་ན་གཞན་ཡང་བརླག་ནི་རེད། ད་ངས་བསམ་བློ་འདི་ང་རང་གཞན་གཉིས་ཀ་མ་དགའ་ས་སྐྱིད་པོ་རེད། འདི་ཡོད་མི་ཉན་བསམ་ནས་ས་ས་ཞིག་གི་ངོས་ཟིན་དགོས་ནི་རེད། ངོས་ཟིན་ནས་ད་འཇིག་རྟེན་ཕ་རོལ་རྣམས་ཀྱི་དེ་ངོས་མི་ཟིན། དེ་ངོས་མི་ཟིན་ནས་མ་ཚད་དེའི་རྗེས་སུ་འབྲང་ངས། དེ་ནས་ལས་ཀྱི་ལས་ཀ་ལས་ན་དེའི་རྗེས་སུ་འབྲང་། སྐད་ཆ་བཤད་ན་དེའི་རྗེས་སུ་འབྲང་འགྱོ་གི་ནི་རེད། དེ་ང་ཆེ་གི་ཡིན་ན་དེ་སེམས་ནང་ལ་དེ་དེ་ཡོང་ཡོང་ནི་རེད། ད་ཡིན་ནའང་དེ་མ་ཐག་ཏུ་ཚད་འཛིན་ཡེ་ཨེ་ཐུབ་མི་ཐུབ་ལྟ་གི། རྩ་བ་མེད་དེ་མ་ཐུབ་ན་ད་ནི་གཞན་ཕན་དང་གཉིས་ཀའི་ནང་ནས་གལ་ཆེ་བོ་གཞན་ཕན་ཡིན། དེ་མོ་ཟིག་གི་ཚད་གཞི་འགྱོ་ཐུབ་དགོས་རེད། ད་དེ་རེད། དེ་ཡིན་ན་ནི་དེ་རྟག་ཏུ་ནི་དེ་བཙན་ཐབས་གདོང་ནས་བཟློག་པར་ཤོག་གདོང་ནས་བཟློག་ཟེར་ན་དེ་སར་ཡོང་དགོས་ན་དེ་ངོ་ཁ་ཟུར་དུ་ཞིག་རྒྱབ་ཡ་ཧར་སྐོར་བཞག་ན་འདྲ་བོ་དེ་མོ་ཡིན་དགོས་ཟེར་རེད། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་གྱི་འདུག་དེ་གསུམ་པ་རེད། དེ་ནས་བཞི་པ་ནི། རང་གཞན་ངན་པའི་སེམས་ཅན་ནི། སྡུག་སྡུག་དྲག་པོ་ནོམ་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་ གཅེས་འཛིན་བྱུང་། ད་འདི་མི་ཞིག་གིས་དེ་རང་དོན་པ་ཟིག་ལ་ཧ་ཅང་གི་དགོས་རྒྱུ་ཟིག་རེད། ཆི་ཟིག་རེད་ཟེར་ན་དེ་རང་བཞིན་ངན་པའི་སེམས་ཅན་ཟེར་རེད། དེ་སེམས་ཅན་གཤིས་ཀ་ངན་པ་ཅན་དེ་རེད། ཧ་ར་དེ་དེ་ཅིག་ཅིག་ལ་ཕྱིན་གྲ་སྒྲིག་གི་དེ་སྐོར་མ་མང་བ་སོང་བའི་རོགས་ཡིས་དེ་རིགས་ཡིན་ན་ད་ནི་དེ་ས་ར་ཅང་ཉམས་དགར་ཟིག་ག་མི་སྟོན་ནི་དེ་དེ་མོ་འདྲ་ཡིན་ན། ཡང་སྡིག་སྡིག་ཟེར་དུས་དེ་སྡིག་གཉིས་ཡོད་ནོ་ནང་ནས་གཅིག་སྡིག་པ་མི་དགེ་བ་རྣམ་པ་སྣ་ཚོགས་པ་དེ་བྱེད་གོ་ནོ་དེ་ད་དེ་ཅང་སྡིག་པ་མི་དགེ་བ་བྱེད་གོ་ནོ་དེ་གཅིག་དེ་ད་བྱ་བ་འདྲ་མི་འདྲ་དེ་མོ་འདྲ་མི་འདྲ་མོ་ལས་ཡོད་ནི་དེ་མོ་ནི་དེ་གཅིག་དེ་རེད། གཉིས་དེ་སྡིག་གཉིས་པ་ཅན་མོ་དེ་སྡུག་བསྔལ་ཆེན་པོ་ཅན། ད་དཔེར་ན་ཨེ་ཙི་གི་ནད་པ་ཡིན་ན་རེད། དེ་ལས་གཞན་པའི་ནི་དེ་སྡུག་བསྔལ། སྡུག་བསྔལ་ལུས་ཀྱི་ཐོག་གི་སྡུག་བསྔལ། སེམས་ཀྱི་ཐོག་གི་སྡུག་བསྔལ། གང་ཡིན་ན་སེམས་ཀྱི་ཐོག་གི་འཇིགས་སྐྲག་ལུས་ཀྱི་ཐོག་ནས་ན་ཚ་ལ་སོགས་པ། དེ་མོ་གི་དེ་གི་ད་རེས་ད་སྡུག་བསྔལ་དྲག་པོ་གི་དེ་གི་མཐོང་ནོན་པའི་དེ་མོ་སེམས་ཅན་དེ་མོ་ཟིག་ཡོད་ན་ཟེར། དེའི་གནས་སྐབས་ན་དེ་གི་ད་རིན་ཆེན་རིན་པོ་ཆེ་གཏེར་དང་འཕྲད་པ་ལྟ་བུའི་དེ་གི་འདུ་ཤེས་དགོས་ཟེར། ཨོ་སྐྱིད་ད་འདི་ན་ངའི་རོགས་ཡེ་ས་མྱི་ཟེར་བ་ཁ་འདི་ངའི་རོགས་ཡེ་དགོས་ཡ་བསམ་མི་ཁྱེར་རོ། དགའ་ཡི་དེ་གི་གཏེར་འཕྲད་པ་ལྟ་བུ་ཡེ་དགོས་ཟེར་གི་ར། འདི་མི་དེ་གི་ད་བ་ལོང་དུ་མེད་ན་ད་དེ་གི་དཔེར་ན་དེ་གི་འདིའི་སྙིང་རྗེ་འདི་མོ་དུ་མེད་ན་ད་མྱི་གཅིག་མྱི་གཉིས་དེ་མོ་ཟིག་འཕྲད་དེ་ཁྱེར་རོ་ན་ད་དེ་དུས་ཅིག་དགའ་དགའ་ཡི་ཅིག་རོགས་ཀྱི་བྱེད་འདྲ། ད་གསུམ་ཡོད། བཞི་ཡོད། ལྔ་ཡོད། 10་ཡོད། 15་ཡོད་ཀྱང་དེ་ད་ཀ་ན་ཙི་གི་ད་ཙི་ཅང་ལས་ཚོད་མ་ཁི་ས་གི་དུ་བྱེད་ཡོང་འདྲ། དེ་ནི་དེ་གི་དེའི་ནང་ནས་འདི་དེ་གི་ད་རེད་འདི་མྱི་དེ་དེ་གི་ལུས་དང་སེམས་གང་ཅན་པོ་ཡིན་ན་དེ་གི་ཐང་ཆད་ཀྱི་ཡོད་ནི་རེད། ཁུར་གི་རིན་ཐང་གི་ལྟ་བ་ལ་ཐང་ཆད་དེ་ཐང་ཆད་དེ་ད་བ་རང་ལས་ཚོད་མ་ཁི་ས་མེད། ད་ནི་དེ་གི་དེ་ནས་ཧ་ར་དེ་གི་ད་ཅིག་ཧ་ར་ཅིག་མགོ་གཡོག་ཐུབ་འདྲ་བ་དེ་རིགས་ཁྱེར་འོང་། ད་ནི་དེ་གི་ད་ཅིག་བྱ་བ་ཅིག་མི་འགྲུབ་ཀྱི་དེ་རིགས་ཡོང་གི་ཡོད། དེ་ཡིན་ཙི་གི་ནི་དེ་རིགས་མེད་དེ། གཅིག་ནས་སེམས་ཅན་དེ་གཤིས་རྒྱུད་ངན་པ་ཅན་དེ་ཧ་ར་བཟང་ཡིན་ན་སར་ངན་ཡིན་ནི་ཅན་པོ་དེ། གཉིས་ནས་སྡིག་པ་མི་དགེ་བ་དེ་མོ་རྣམ་པ་སྣ་ཚོགས་པ་ལས་གི་ཡོད་ནི་རེད། གསུམ་ནས་ནི་དེ་གི་སྡུག་བསྔལ་དེ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ། ད་ང་ཤ་ཀ་འདྲ་མཚོན་ན་རང་དོན་པ་མཚོན་ན་གཙོ་བོ་ཐུག་ས་དེ་གདོང་ལྟ་ཚ་དེ་ད་གསུམ་པ་དེ་ཡིན་གྱི་རེད། དེ་ལུས་ཀྱི་སྡུག་བསྔལ་ཆེན་པོ་བ་ས་སེམས་ཀྱི་སྡུག་བསྔལ་ཆེན་པོ་བ་ས་དེ་ཡིན་གྱི་རེད། ད་སྡིག་པ་མི་དགེ་བ་ཆེ་བོ་ཟིག་ཏུ་སྒྲུབ་གི་འདུག་ནི་ཟ་ང་ཞིག་གི་དེ་དྲན་ན་ཡོད་རྒྱུ་རེད་ནི་མོ། ད་དེ་ཅང་ཆེད་དུ་གདོང་ལྟ་གི་མ་རེད་ར། དེ་འདྲ་བ་ཟིག་གི་ནི་མི་ཉག་ཤིང་ངི་ན་དེ་དྲན་ན་ཡོད་རྒྱུ་རེད་ནི་མོ། ད་དེ་ཅང་ཆེད་དུ་དེ་གདོང་ལྟ་གི་མ་རེད། ང་ཆེ་ག་གདོང་ལྟ་ཡོད་ས་འདྲ་བོ་དུ་ད་སྡུག་བསྔལ་དྲག་པོ་དུ་ནོན་པ་དེ་རེད། དེ་འདྲའི་གི་དེ་གི་སེམས་ཅན་མཐོང་ད་འདི་དེ་དེ་གི་དགའ་ཡི་དེ་མ་ཐག་ཏུ་དགའ་ནས་དེ་གི་དགའ་རྒྱུ་ཆི་རེད་ཟེར་ན་ཕ་རོལ་པོ་སྡུག་བསྔལ་རེད་དེ་གི་དགའ་ནི་མ་རེད། ད་ངས་དེ་གི་ད་རོགས་བྱེད་ཚར་ཟིན་ན་ན་ཡག་གི་འདི་ངས་རོགས་བྱེད་ཐུབ། ད་ང་རོགས་བྱེད་ཀྱི་གོ་སྐབས་ཡག་གི་བསམ་མི་ཁྱེར་འོང་། ད་ནི་དགའ་ཡི་སྤྲོ་ཡི་ད་ནི་རིན་པོ་ཆེ་གི་གཏེར་མཐོང་ནི་འདྲ་བ། གཏེར་འཛིན་ན་ད་རིན་པོ་ཆེ་ས་ཞིག་ན་ཡར་ཅིག་གསེར་བཅུ་གི་འདུག་ཆ་དོ་ཆུང་དོ་འདུག་དེ་མོ་འདྲ་མོ་ར། དེ་མོ་ཟིག་ད་མཐོང་ཟིག་ནས་དེ་གི་དགའ་བ་འདྲ་བོ་དེ་ཡོད་དགོས་སོ་རེད་རེད། དེ་ནས་དེ་དེ་ཡོད་དགོས་སྐྱིད་པོ་ཆེ་བ་རུང་ཟིན་ནི་ན་དེ་ད་རེས་རྒྱུ་མཚན་ཡོད་ན་ད་ཡིད་བཞིན་ནོར་བུ་ལས་ལྷག་པའི་གོང་ལ་བཤད་བཞག་ད་ནི་ལས་གཞན་ལ་ཕན་ཐོགས་སྒྲུབ་ན་ང་གོ་སྐབས་འདི་མོ་ཡོད་ན། དེ་ནས་དེ་གི་ད་རེས་དེ་གི་ད་དེ་འདྲ་བ་ཟིག་གི་ནི་ངས་དེ་གི་ཚོགས་བསགས་ནི་སྒྲུབ་པ་བཞིན་ངས་ཚོགས་བསགས་སྒྲུབ་བཞིན་ཡིན་ནི་ཡིན་ན་ང་རང་རང་སྐྱིད་པོ་ཟིག་གི་ལོག་འགྱོ་གི་ཟེར་བ་ནི་མ་རེད། ང་རང་སྐྱིད་པོ་གི་ལོག་ནི་རེད། ད་ངས་ཅི་མ་དེ་བས་ཀྱང་མང་ཟིག་ག་དེ་གི་ཕན་ཐོགས་ཐུབ་འོང་ནི་རེད་ར། དེ་ནས་ཡར་ར་ཡར་ར་ད་ལྟ་ད་རང་དོན་པ་ཟིག་རེད། ད་གཅིག་བྱས་ན་རང་དོན་པ་ནས་ཡར་ར་བྱང་ཆུབ་སེམས་དཔའ་ཟིག་རེད་འགྱོ་ན་ཤེས་ནི་མ་རེད་ར། བྱང་ཆུབ་སེམས་དཔའ་ཟིག་རེད་སོང་ན་ད་རང་ང་ད་ལྟ་ད་ང་ཞིག་གི་རང་དོན་གི་ལས་ཀ་འདྲ་ཟིག་རེད། དེ་བས་ཀྱང་འོ་མ་ད་མ་འོངས་པ་ལ་ནི་ད་ད་སེམས་ཅན་མང་བོ་ལ་ད་ཕན་ཐོགས་ཀྱི་དེ་འདྲ་རེད་འགྱོ་རེད་ནི་ད་ད་དེ་བས་དགའ་ཟིག་ཀྱང་འོང་ནི་མ་རེད་ར། དེ་ཟིག་གི་ནི་དུས་ད་གོ་སྐབས་གི་འདི་ན་ཡོད་གི་བསམ་མི་ཁྱེར་འོང་དེ་ནི་ད་རང་དགའ་འགྱོ་གི་རེད་ཟེར། ད་ཡིད་བཞིན་ནོར་ལས་ལྷག་པ་དེ་མོ་ཟིག་རེད། དེ་ཟིག་གི་ནི་ཞིག་གི་དཔེར་ན་མ་ནད་པ་དེ་མོ་སྡུག་པོ་དེ་དཔེར་ན་ད་རྒྱ་ཁྲི་འདུག་འདྲ་དེ་མ་ཐོན་ཡོང་དེ་སྨན་ཁྲིད་ཡེད་དགོས་ན་འདྲ། དེ་འདྲ་བ་ཟིག་གི་ནང་ཞིག་གི་དེ་གི་ད་བོད་ཡུལ་ནས་ཅིག་དེ་གི་ལྟ་རྟོག་ཡེད་དགོས་ན་འདྲ། གང་ཡིན་ན་དེ་གི་ད་དེ་མོ་བོ་ནི་རོགས་ཡེད་ས་གི་མྱི་ཟིག་དེ་ཐོན་བཞག་གི་དེ་དགའ་ཡི་ད་ནི་ད་ཧ་ཅང་སྤྲོ་ཡི་དེ་ར། དེ་མ་གཏོགས་པ་གཞན་པ་ཟིག་མི་ཉུང་མང་བོ་ཟིག་བསྟེན་དགོས་ནི་རེད། དེ་གི་ད། དཀའ་ངལ་གྱིས་ད་ཁ་འོང་ནི་མ་རེད། སྨན་པ་འདྲ་འདི་ཚོ་དེ་གི་དེ་མང་ཟིག་དེ་མི་དེ་ཕྱིར་སྨན་ཁང་ང་དེ་གི་ད་རེད་དེ་ནད་པ་མང་ཞིག་མང་ན་དགའ་འོང་ནི་རེད། དེ་འདྲ་བ་ཟིག་གི་སྨན་ཁང་གི་གཙོ་བོ་སྨན་ཁང་གི་ལས་འགན་འོང་ནི་རེད། ད་དེའི་ནང་ནས་བརྒྱ་ཆ་ཟིག་སྨན་པ་ཚོ་ཡོང་གོ་རེད། ནད་པ་མང་ཞིག་མང་ན་དགའ་འོང་རེད། ད་ཡིན་ན་ཡང་དེ་གི་ནད་པ་མང་ངེ་ཁྱེར་འོང་དུས་ད་ཡང་ཁིར་ཆོ་སྒེར་གི་ངོས་ནས་ཡང་དཀའ་ཡི་ཐང་ཆད་དེ་ད་ནི་དེ་གི་ད་དེ་གི་མཚམས་ཆད་པོ་ནི་དེ་གི་རྣམ་འགྱུར་དེ་གི་བཙོག་པ་ཁོར་དེ་ནས་དེ་གི་ད་རེད་ནད་པ་དང་སྨན་པ་གི་བར་དེ་གི་ད་རེད་འཐབ་རྩོད་མང་བོ་ཡོང་དེ་རིགས་འདྲ་འདྲ་མང་བོ་ཡོང་གི་བ་ད་དེ། ཁ་བོ་ནི་མ་རེད། ད་ཉམས་ལེན་མ་འོ་ཙི་གི་དེ་མོ་ཟིག་ཡིན་ནི་རེད་དོ་རེད། དེ་འདི་མོ་འདི་གི་འདི་མོ་གི་ཉམས་ལེན་ཡོད་དེ་ད་དེ་རིང་སེམས་ཅན་སྡུག་བསྔལ་རབ་དམ་པ་ཟིག་མཐོང་བ་ནི་ན་ཡ་ད་དེ་རིང་ངས་མང་བོ་ཟིག་ག་དེ་གི་ཞབས་ཕྱི་ཚར་ཡང་གཅིག་ར་གི་ད་ག་ན་གི་ས་ནས་ཐང་མི་ཆད་དེ་དེ་གི་ཐ་ན་ཐང་ཆད་ཀུ་ཀུ་རྣམ་འགྱུར་སོགས་སྟོན་དེ་རིགས་འདྲ་དེ་རིགས་མེད་དེ་ཁྱེར་འོང་ད་ལྷག་པར་དུ་དགའ་ནས་དེ་རིགས་བྱེད་དགོས་གསུངས་དེ་རེད། ད་འདི་རང་དོན་པ་ཟིག་མི་ཚང་བ་ཡིན་ནི་མི་ཆེ་ག་དེ་གི་གལ་ཆེན་པོ་ཟིག་ནི། ཡིན་ནའང་དེ་རྨང་གཞི་ཟིག་དགོས་ནི། དེ་རྨང་གཞི་དེ་མ་འོ་དེ་འདི་དགོས་ཟེར་ནི་ཟིག་གི་ཡོང་རྒྱུ་ཟེར་ནི་མ་རེད། འདི་དེ་དགོས་ད་ཟིག་ཡིན་ན་ཟིག་ཤེས་ནི་རེད། ད་ནི་དེ་འདི་བྱེད་ཐུབ་ཀྱི་ཟིག་ནི་མ། ད་ཆི་བྱེད་ཐུབ་དགོས་ནི་རེད་ཟེར་ན་རྩ་བ་ངོ་མའི་འབྱུང་ཁུངས་ངོ་མ་དེ་དེ་ད་སྙིང་རྗེ་སྒོམ་དགོས་ནི་རེད། སྙིང་རྗེ་སྒོམ་དགོས། སྙིང་རྗེ་སྒོམ་ལུགས་ད་དེ་རང་ཞིག་གི་མང་པོ་བཤད་ཀྱི་སྐོར་གོ་ནི་མ་རེད། ནང་ན་གཞན་ན་ཅུང་ཟད་ཅུང་ཟད་རེ་བཤད་ཡོང་། ད་དེ་གཙོ་བོ་དྲ་ཐོག་ནས་ཉན་རྣམ་པ་ཚོ་རེད། དེ་ནས་དེ་རྙེད་པར་དཀའ་བའི་གཅེས་འཛིན་སོགས་ད་དེ་རྙེད་དཀའ་བ་ཡིན་ནི་རེད་བསམ་ནས་ཁྱེར་འོང་ད་ནི་དེ་རིགས་བྱེད་དགོས་ཟེར། དེ་ནས་བདག་ལ་གཞན་གྱིས་ཕྲག་དོག་བཀག་ཞེ་བཀུར་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་སྦྱིན་པར་ཤོག་གསུངས་ནས་དེ་ད་དཔེར་ན་ང་ཅག་གི་རང་དོན་པ་ཟིག་གི་ནི་དེ་ད་གཞན་ལ་ཕན་པ་ཟིག་ལས་ཁ་ཅིག་ངོ་མ་བཤད་ན་གཞན་ལ་ཧར་ཕན་པ་ཟིག་ན་ཚུར་དེ་ཕན་པ་ཟིག་དེའི་ལམ་ལ་ཡོང་དགོས་ནི་རེད་ད། དེ་མ་ཡོང་བའི་མ་ཚད་དེ་ད་དེའི་ཐོག་ལ་ནི་དེ་བདག་ལ་གཞན་གྱིས་ཕྲག་དོག་གི་རེད། འདི་ནས་ཅིག་དེ་ཅིག་བྱ་བ་ཡག་ཟིག་ལས་ན་ཡང་མ་ཡིན་ཟིག་གི་དེ་ཁུར་གི་དེ་ཅིག་ལས་མི་དོ་ནི་ཡང་མ་ཡིན་ཙམ་ཕྲག་དོག་གིས་ཁྱེར་འོང་ཡང་དེ་ཅིག་མ་ཉན་ད་དེ་མི་མ་ཉན་ད་ཟེར། དེ་རིང་ཕྲག་དོག་བྱེད་ནི་དེ་རྣམ་པ་སྣ་ཚོགས་པ་ཡིན་ནི་རེད། དེ་ཅིག་རིང་ཕྲག་དོག་བྱེད་ནི་ད་དེ་བདག་ལ་གཞན་གྱིས་ཕྲག་དོག་དེ་ནས་ཕྲག་དོག་གི་ཀུན་ནས་བསླངས་ཁྱེར་འོང་ད་ནི་རང་ཕྲག་དོག་བྱེད་ནི་མ་ཚད་ནི་དེ་ཞེ་བཀུར་ཟེར་དེ་སྐུར་འདེབས་རྣམ་པ་སྣ་ཚོགས་པ་ཡིན། དེ་རང་དོན་པའི་ཅིག་ག་ཞིག་ན་རྙེད་པ་ཟིག་དེ་མ་བླངས་ན་བླངས་ཐལ་ཟེར་ར། དེ་འདྲ་བ་ཟིག་གི་ནི་ཅིག་དེ་མ་ལས་ཅི་ཟིག་ལས་ཐལ་ཟེར་དེ་ད་དེ་མོ་གི་ནི་དེ་ཞེ་བཀུར་དེ་དེ་མོ་སྣ་ཚོགས་ཡིན་ན་ཟེར། ཞེ་ཟེར་གྱི་དེ་དངོས་སུ་མྱི་གདོང་བ་ངོ་ཧར་བལྟས་ཁྱེར་འོང་ད་ནི་མར་དམའ་འབེབས་འདྲ་བོ་དེ་མོ་ཡིན་ནོ་རེད། དེ་སྐུར་འདེབས་ཟེར་ནོ་དེ་མྱི་ཞིག་གི་མི་གོ་ས་ང་ཞིག་གི་མི་གོ་ས་ནི་མྱི་གཞན་ལ་དེ་རྒྱབ་ནས་ནི་དེ་ད་སྨད་པ་འདྲ་མོ་དེ་མོ་ཡིན་ནོ་དེ་རེད། དེ་མོ་ལ་སོགས་པ་དག་མི་རིགས་པའི་དེ་མོ་ཞིག་ཡོང་ན། འོ་ད་གྱོང་ཁ་ཐམས་ཅད་པོ་རང་གིས་ལེན་དགོས་ཟེར་འདྲི་དག་ད་དེ་གྱོང་ཁ་ཟིག་ཡོང་ནས་ན་མི་ཞིག་གི་འཇིག་རྟེན་གི་དག་ལུགས་ལ་གྱོང་ཁ་དེ་ཡིན་གཅིག་མིན་གཅིག་གཞན་ལ་སྦྱིན་དགོས། ཁེ་ཁ་དེ་ཡིན་གཅིག་མིན་གཅིག་ང་ཡོང་དགོས་ཟེར། དེའི་བར་ནས་འཇིག་རྟེན་གི་འཐབ་རྩོད་ཀྱི་དག་ད་འཐབ་རྩོད་ཆེ་བོ་དེ་དག་འཛམ་བུ་གླིང་གི་དག་འཁྲུག་ཆེན་ཆགས་གི་འཐབ་རྩོད་ཆུང་ཆུང་བཟའ་ཚང་གི་བཟའ་འཁོན་ཡན་ཆོད་པོ་དག་དེའི་ནང་ནས་ཡོང་དགོས་ནི་དག་ད་དེ་རིང་མི་ཡིན་འདང་རྒྱག་ལུགས་གི་དག་ད་རེས་འདང་རྒྱག་ལུགས་གི་དག་རྣམ་པ་ཟིག་བརྗེ་ཡི་ཁྱེར་འོང་ད་རོ། སྐྱོན་མེད་དག་ཁྱེད་ཀྱི་ཞེ་བཀུར་ཡིན་ན་ཅི་ཞེ་ན་ཞེ་བཀུར་ན་བཀུར། ཕམ་ཁ་ཐམས་ཅད་པོ་ངས་ལེན། འོ་ཡ། རྒྱལ་ཁ་ཆི་ཟིག་འོ་ན་ཁྱོད་བཞིན་ཟིག་ཁྱེར་འོང་ད་ནི་ད་དེ་བསམ་དགོས་སོང་རྒྱུ་རེད། ད་ཡིན་ན་ད་ནི་ད་དེ་ཅིག་བསམ་བློ་ཡི་ཁ་ཟིག་རེད། ད་ཡིན་ན་ད་ཅིག་ལག་ལེན་ན་དེ་རང་རང་ཟིག་འདེབས་ཐུབ་ཅི་ཟིག་ཡིན་ནི་མ་རེད། ད་དཀའ་མོ་ཟིག་ཡིན་ནི་རེད། ད་དེ་འདོར་དགོས་ན་དེ་བརྒྱ་ཆ་100་བོ་ལག་ལེན་ན་འདེབས་ཐུབ་དགོས་ན་དེའི་མན་ངག་འདྲ་བོ་གང་རེད་ཟེར་ན་ཡང་སྙིང་རྗེ་སྒོམ་པ་ཡིན་ནི་རེད། ད་བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་རེད། ད་དེ་མེད་ན་རང་འདི་མོ་ཟིག་བཞག་ན་ད་རྩ་ནི་རེད། ད་ནི་ད་དེ་ཡོང་ཐུབ་ཅི་ཟིག་ནི་མ་རེད་རེད། ད་ནི་ད་ཡིན་ན་ད་ནི་འདི་ནང་ཆོས་ཀྱི་ཐེག་པ་ཆེན་པོ་དེ་རྩ་དོན་དེ་ཡིན་ནི་རེད། ད་ངོ་མའི་ངོ་མ་བཤད་ན་རྒྱལ་ཁ་ཕམ་ཁ་ངས་ལེན་ནི་ཡིན་ཟེར་བཞག་དུས་དེ་དེ་ཟེར་དུས་སེམས་ནང་ནས་ནམ་བསམ་ན་དེ་དུས་ཁྱོད་ཀྱི་རྒྱལ་ཁ་ཐོབ་ཚར་སོང་རེད། ད་དོན་གི་དེ་ཡིན་ནི་རེད། ད་རེད། དེ་ནས་ཕམ་ཁ་དེ་དག་ཐམས་ཅད་པོ་མ་ཟེར་རེད། ད་རེད། ཕམ་ཁ་དེ་ངས་ལེན་ནི་ཡིན་ཟེར་ཡི་དེ་ནམ་ཟེར་བཞག་ན་དེ་ཟེར་དུས་དེ་དེ་སྙིང་ཐག་པ་ནས་དེ་བསམ་ན་ཟེར་ནས་ཁ་ཟེར་ན་མ་སྙིང་ཐག་པ་ནས་ནམ་བསམ་ན། དེའི་སྐད་ཅིག་དེའི་ཐོག་ནས་ཁྱོད་རང་རྒྱལ་ཁ་ཐོབ་ཀྱི་དེ་འགོ་ཚུགས་ཚར་སོང་རེད། དེ་ནས་རྒྱལ་ཁ་དེ་ཐམས་ཅད་པོ་ཁྱོད་བཞིན་ནི་ཡིན་ཟེར་ཡི་དེ་ད་རེད་དེ་ཟེར་བཞག་ན། དེ་ན་དེ་དུས་ཕ་རོལ་པོ་ཕམ་ཁ་འགོ་ཚུགས་སོང་ནི་རེད་ཟེར་ན་དེ་ངེས་པ་ཡོད་ནི་མ་རེད། གཉིས་རྒྱལ་ཟེར་གྱི་ཟེར་དེ་ཁ་སང་དེ་རང་ཟེར་འོ་དེ་དེ་ཁྱོད་རྒྱལ་ང་རྒྱལ་ང་གཉིས་ཀ་རྒྱལ་ཡོད་ནི་དེ་ཡོད་རེད། ནང་ཆོས་གི་དེ་དེ་རེད་ནི་མིན། གཞན་ཡང་མི་ཚིག་གི་རྣམ་པའི་དེའི་ནང་ནས་གཅིག་བས་དེ་གི་ད་རེད་དེ་རྒྱལ་གྱི་མེད་ཟེར་དེ་ཅན་པོ་དེ་ཌར་ཝིན་གི་ད་རེད་དེ་གི་འདི་སྐྱེ་དངོས་འཕེལ་འགྱུར་རིག་པའི་དེ་གི་འགྲོ་ལུགས་རེད། ད་དེའི་ནང་ནས་ལེན་པའི་མང་བོ་ཟིག་ལྷ་ན་ཟླ་བོ་ད་དེ་རྣམ་པའི་དེའི་ནང་ནས་རིགས་གཅིག་ཡར་ཡར་རྒྱས་སོང་མ་ཚོ་མར་མ་ཁ་གི་འཇོག་ཟེར་རྒྱུ་དེའི་ལུགས་ཡིན་ནི་རེད། དེ་རེད། ནང་ཆོས་གི་དེ་ཡོང་གི་ཡོད་ནི་མ་རེད། གཉིས་ཀ་རྒྱལ་གྱི་ཡོད་ཟེར་བ་མིན། གཉིས་ཀ་དེ་གི་མཉམ་གནས་བྱེད་ཀྱི་ཡོད་ནི་མིན། དེ་རིགས་གཉིས་ཡོད་ན་ཡིན་གཅིག་མིན་གཅིག་གཅིག་པོ་དེ་མེད་པ་རེད་འགྱོ། གཅིག་པོ་དེ་མེད་པ་རེད་ཚར་རྒྱུ་གཅིག་པོ་དེ་དེ་གི་འཚོ་གནས་བྱེད་ཐུབ་ནི་དེ་མོ་ཟིག་ཡིན་ཟེར་ན་མིན། གཉིས་ཀ་ཡང་འདྲ་མཉམ་གི་སྒོ་ནས་འཚོ་གནས་བྱེད་ཐུབ་པ་ཟེར་བ་འདྲ། ནང་ཆོས་གི་ཐབས་ཤེས་དེ་དེ་ཡིན་དགོས་འདྲ་ནི། དེའི་ཕྱིར་ན་ད་རེས་དེ་ངས་ད་རེས་ཕམ་ཁ་ཆ་ག་ངས་ལེན་ཟེར་ནམ་བསམ་ན་ད་ང་རྒྱལ་ཁ་ཐོབ་སོང་རེད། དེ་ན་དེ་དང་མཉམ་དུ་གཞན་ལ་ཕམ་སོང་ནི་རེད་ཟེར་ན་དེ་དེ་མ་རེད། གཞན་གཉིས་ཀ་རྒྱལ་ཁ་ཐོབ་རྒྱུ་ཟེར་ན་འདང་རྒྱག་དགོས་ནི་རེད། གཉིས་རྒྱལ་རེད། དེ་ཡིན་དུས་དེ་ད་རེས་ད་ནམ་རྒྱུན་དེ་བསམ་བློ་གཏོང་དགོས་གསུང་དགོས་ནི་རེད་ར། དེ་བསམ་བློ་གཏོང་དགོས། ད་རང་ང་གཅིག་པ་ཡིན་ན་དེ་རང་དོན་པ་ཟིག་གི་ངོས་ནས་ཡིན་ན་དེ་གཞན་གི་དེ་ཅི་དེ་ད་ཕྲག་དོག་ཡིན་ཞེ་བཀུར་ཡིན་དེ་མོ་སྣ་ཚོགས་པ་ཟིག་ཡིན་ནའང་ཁྱེད་ཀྱི་ཆི་ཟིག་ཡིན་ན་ཅི་ངས་རྒྱལ་ཁ་ད་རེས་དེ་རྒྱལ་ཁ་ཁྱོད་རང་ལ་འབུལ་དེ་ཁྱེད་ཀྱི་ཟེར་རྒྱུ་བདེན་གྱི་ཅི། འོ་དེ་ངས་ཟེར་རྒྱུ་མི་བདེན་གྱི་ཅི། ངས་ལས་ཟེར་ལས་རྒྱུ་ནོར་འཁྲུལ་ཡིན་གྱི་ཅི། ཕམ་ཁ་ངས་ལེན་ཟེར་ཁྱེད་རང་དེ་དགོས་འདྲ་ཡིན་ན་དེ་ཅི་ཅིག་གནོད་པ་ཡོད་གི་མ་རེད། གང་རང་ཡར་རྒྱས་ཟིག་འགྱོ་རྒྱུ་ད་རང་གི་བྱ་བ་དེ་བས་ཀྱང་ནི་དེ་ད་རེས་དེ་ཡག་ཟིག་འགྲུབ་རྒྱུ་མ་གཏོགས་པ་རང་ལ་དོན་གི་ཐོག་ནས་ཅང་གནོད་པ་ཅང་ཡོང་གི་མ་རེད། ད་ཡིན་ནའང་ང་ཅིག་གི་ནམ་རྒྱུན་དུ་ཡིན་གཅིག་མིན་གཅིག་ཏུ་ད་རེས་རྒྱལ་ཁ་དེ་རང་གི་བློ་མི་བློ་ཕམ་ཁ་དེ་གཞན་གི་ཐོག་རྫོགས་དོ་མི་དོ་དེ་དེའི་བྱ་བ་གི་ཐོག་ནས་ད་ནི་དེ་ཐབས་ཤེས་ངན་པ་རང་མ་ཁ་ཁ་ཡི་དང་འགྱོ་བ་འཇིག་རྟེན་པའི་ལུགས་ལ་དེ་མོ་ཟིག་ཡིན་རེད། ད་དེ་ནས་འཛུགས་གི་འདི་ཡང་ནི་མི་ཞིག་གིས་དེ་རང་དོན་པ་ཟིག་ལ་བསམ་བློ་བཏང་ན་དེ་འདི་ནང་ན་ཡང་དེ་ད་ཉམས་ལེན་ཡེད་ཀྱི་ཡོད་གི། དེ་མི་ཞིག་གིས་ལས་ཀ་ཟིག་ལས་ནི་མ་རེད། ད་སྐབས་བཙན་འགོག་ཚོགས་པ་ཟིག་གི་དེ་གཅིག་རེད་མི་རེད་ལ་སོགས་པ་དེ་ད། མང་ཡོད་ནི་ཡོད་ཀྱི་རེད། རེད་དང་དེ་ཡིན་ན་ནི་དེ་ལ་ད་དེ་ཚོ་ཁོ་དེ་ཅིག་ཅིག་སྐྱོན་ནི་མ་རེད། རྒྱལ་ཁ་དེ་ཁོ་རང་རྒྱལ་གྱི་ཅིག་དེ་ར་མི་ཤ་ཀ་ཕམ་གྱི་ཅིག་ད་ཕམ་མ་ཕམ་ཅིག་ཅིག་ཡོད་ནི་མ་རེད། ཕམ་མི་ཤི་ཟིག་དེ་སྐྱོན་ཡོད་གི་ཅིག་སྐྱོན་ཡོད་ནི་མ་རེད་ཟེར་འདྲི་དེ་ཕམ་ན་དེ་དེ་ཕམ་ཁ་རང་གི་བླངས་དུས་དོན་གི་རྒྱལ་ཁ་རང་གི་དེ་ཐོབ་ཡོད་ད་བ་ནི་རེད། དེ་ཅིག་ཡོད་ནི་མ་རེད། དེ་དེ་སྐྱོན་ཡོད་མ། ཁྱེད་རང་དགའ་ན་རེད། ང་ཕམ་སོང་ན་ཁྱོད་དགའ་ན་ཁྱོད་དགའ་རྒྱུ་བོ་བྱས་ཞོག་དེ་ད་ཁྱོད་རང་དགའ་ཅིག་ཅིག་དགའ་བ་ཁྱོད་བཞིན་ན་ཞོག་རེད། འོ་དེ་འདྲ་དེ་གི་ད་རེད། ད་ང་ཕམ་རྒྱུ་ཆེ་སོང་ཟེར་རེད། ང་ཕམ་གི་ཟིག་གི་ང་ཅི་ཟིག་ནོ་ཅི་ཅང་ནོ་ཡོད་ནི་མ་རེད། ད་རེད། འོ་དེའི་རྒྱུ་མཚན་གི་དེ་གི་དེ་དེའི་ཐོག་ནས་དེ་གི་ཡིན་ན་མིན་ན་འཇིག་རྟེན་གི་དེ་ཏག་ཏག་ཏག་རྩོད་གོ་ནི་ར། དེ་གི་ད་སང་ནང་ཆོས་ཟེར་ན་སྐྱོན་ནོ་མ་རེད། ཁྱེད་རྒྱལ་ཁ་བཞག་ན་བཞག་ན་ཞོག་ད་མི་ད་ཁོ་རང་དགའ་ན་དེའི་རྒྱལ་ཁ་དེ་གི་ཁོ་རང་ལ་ཕན་ཐོགས་ད་མ་ཐོགས་ད་ཁོ་རང་གི་ཡག་ཟིག་ཡོང་མ་ཡོང་དེ་ཁོ་རང་རང་གི་དོན་དག་རེད་ར། ངའི་ངོས་ནས་ཨ་ད་ཁྱེད་ཀྱི་རྒྱལ་ཁ་བཞིན་རེད། ད་ང་ཕམ་ས་ནས་འདུག་ཆོག་དེ་ཟེར། ཁྱོད་ཟེར་གྱི་དེ་བདེན་པ་རེད། ང་སྐྱོན་ཅན་རེད། ཁྱོད་སྐྱོན་མེད་རེད་ཟེར་ཞོག་ད། ངོ་མ་ངོ་མ་དེ་ལ་ད་ཅི་ཅི་གནོད་པ་ཡོད་མ་རེད་ཟེར། གཙོ་བོ་དེ་སེམས་ཐོག་ནས་དང་ལེན་བྱེད་ཐུབ་དགོས་ནི་རེད་ཟེར་ནས་གཙོ་བོ་རེད། ད་གཙོ་བོ་སེམས་ཐོག་ནས་དང་ལེན་བྱེད་ཐུབ་དགོས་ནི་རེད། ཡང་ཁ་ཟིག་གི་ད་དེ་ཟེར་ཡང་དེ་ལ་ཅིག་ཕན་ཐོགས་མ་ཐོགས། གཙོ་བོ་སེམས་ཐོག་ནས་དང་ལེན་བྱེད་ཐུབ་ན། ང་ཅང་དེ་ཁེ་ན་ཆོག་ཕམ་ན་ཆོག་ང་རང་ལ་བྱ་བ་སྒྲུབ་དགོས་ཀྱི་ཞིག་ཡོད་རེད། དེ་སྒྲུབ་ནས་འགྱོ་རྒྱུ་ཡིན། དེ་སྒྲུབ་ས་དེ་དེ་ཅང་ཁེ་ན་འདི་བྱ་བ་འདི་ཁ་སང་དེ་རིང་ཟེར་ཟེར་འདི་བྱ་བ་འདི་དེ་ཁྲོད་ནས་ང་ཕམ་སོང་ན་ཅང་མི་སྐྱོན། འདི་བྱ་བ་འདི་ཁྲོད་ནས་ང་ཁེ་སོང་ན་ཅང་མི་སྐྱོན། ཅི་ག་དེ་ལ་ཁྱོད་རང་གི་དེ་མོ་རྒྱལ་ཁ་རྩོད་དགོས་ན་ཁྱོད་རང་ཁེ་རྒྱུ་ཅིག་ར། ང་རང་དེ་ཕམ་ས་ནས་འདུག་ཡིན་ནའང་དེ་ཕམ་ས་ནས་བསྡད་ན་ང་རང་གི་བྱ་བ་སྒྲུབ་དགོས་ཀྱི་ཞིག་དེ་ངས་སྒྲུབ་ནས་འགྱོ་ནི་རེད། དེ་ལ་ཡ་དེ་རྒྱལ་ན་ངས་སྒྲུབ་ནི་རེད། ཕམ་ན་ངས་སྒྲུབ་ནི་དེ་ངས་དེ་འདྲ་དེ་ཚེ་གྲོགས་གི་དེ་ད་ཅི་ཟེར་དགོས་རེད། དེ་ད་རེད། དེ་དམིགས་འདུན་འདྲ་བོ་དེ་ཡིན་དགོས་ནི་རེད། དེ་ངས་སྒྲུབ་ནི་རེད། དེ་དེ་བས་ཧ་ནས་བ་དེ་ད་ཅིག་རྒྱལ་ད་ཁེ་ལ་སོགས་པ་དེ་ཁྱོད་ཀྱིས་རྒྱལ་ན་རྒྱལ་གྱི་ཅིག་ང་ཅང་ཕམ་མ་ཕམ་མེད་ཟེར་སེམས་ཐོག་ནས་དེ་དང་ལེན་ཡེད་དགོས་ཟེར་དགོས་རེད་ར། སེམས་ཐོག་ནས་དེ་དང་ལེན་ཡེད་ཐུབ་ན་དེ་ནས་ད་འཇིག་རྟེན་གྱི་ཐོག་ན་ད་དགྲ་ཟིག་ཅི་ཟ་ཆོག་མ་གཞན་པ་ཁྱོད་དགྲ་ཡིན་ན་ཡིན་མེད་ཁྱོད་རང་ཤེས་ར། ང་རང་ནི་ཅང་དགྲ་ཟིག་ཅི་ཟ་མེད་ཟེར་བ་ཡ། ད་དེ་མོ་ལོག་རྒྱུ་རེད། ཐེག་པ་ཆེན་པོ་ཉམས་ལེན་པ་ཟིག་གིས་ད་དེ་མོ་ཡོད་ནི་རེད། ང་ཚོ་རང་དོན་པ་ཟིག་གི་ཡིན་ན་ད་ཉམས་ལེན་བྱེད་ཐུབ་ན་དེ་ཧ་ལས་པ་ཡག་པོ་ཡོད་ནི་རེད། ད་འདི་ཅིག་ཉམས་ལེན་གྱི་ཚད་མཐོན་པོ་སྐོར་ཡོད་ནི་རེད། ད་མི་ཞིག་གིས་ལམ་སང་ལམ་སང་ཅིག་སྟོན་ན་སྟོན་དགོས་ན་དཀའ་མོ་ཡིན་གྱི་རེད། དེ་རེད། དེ་ནི་གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་མི་རིགས་གནོད་ན་ཡང་བཤེས་གཉེན་དམ་པར་བལྟ་བར་བྱའོ། ད་འདི་ཞིག་གི་འདི་མི་ཞིག་གི་ཉམས་ལེན་ཧ་ཅང་བྱེད་དགོས་ཀྱི་ཟིག་རེད་ར། དེ་གང་ལ་བདག་གིས་ཕན་བཏགས་པ། ད་དཔེར་ན་དེ་གི་ཨེ་ཙི་ནད་པ་འདྲ་དེ་མོ་ཟིག་དེ་ཡིན་ན་ང་ཞིག་གིས་ཕ་ར་དེ་གི་ཕན་བཏགས། དེ་གི་ད་དཔལ་འབྱོར་གི་ཐད་ནས་ཡིན་ན་གང་གི་ཐད་ནས་ཕན་བཏགས་ནས་ནི་དེ་གི་ད་ཕན་རང་གི་ཚོད་གི་དེ་ཕན་བཏགས་ཀྱི་མེད་ནི་ཟིག་གི་ཕན་བཏགས་ན་རེད། དེ་ནས་རེ་བ་ཆེ་བ་ཟིག་ཁྱེར་འོང་ད་ནི་སྤྱིར་བཏང་གི་ཅིག་རེ་བ་ཟིག་གི་དོན་འདི་ང་སར་ཅིག་རེ་བ་ཟིག་དེ་གི་འདི་རྗེས་མ་འདི་ལན་ཟིག་བྱིན་ཡོང་རྒྱུ་རེད་བསམ་གྱི་དེ་མོ་གི་དེ་གི་ཅིག་རེ་བ་ཡོད་ཉན་ནི་མ་རེད། ད་ནི་ད་སྤྱིར་བཏང་གི་མི་ཞིག་གི་མིའི་སེམས་ལུགས་ཟིག་སེམས་ཁམས་ཟིག་གི་དེ་ཆི་མོ་རེད་ཟེར་ན་ཧ་ར་དེ་གི་ཡག་ཟིག་ན་ང་སར་ཡག་ཡེད་རྒྱུ་བསམ་གྱི་དེའི་རེ་བ་དེ་ཡོད་འདུག་ནི་རེད་ར། ཡོད་འདུག་ནི་རེད། ད་ཡིན་ན་ད་ནི་དེ་གི་ད་དེའི་ཉིན་དེའི་ཉིན་ཚིག་དེ་གི་ར་ཤིན་ཏུ་མི་རིགས་གནོད་ནའང་ཟིག་དེ་གི་ཧ་ཅང་གི་དེ་གི་ད་རེས་མི་རིགས་པ་ཟིག་གི་ཐོག་ནས་དེ་མོ་ཟིག་གི་ཐོག་ནས་དེ་གི་ད་རེས་དེ་གི་ད་གནོད་པ་ཟིག་བསྐྱལ་ཡོང་ནི་ཡིན་ན་ཟིག་དེ་གི་ཁོ་ཨེ་ཙི་ནད་པ་ཟིག་གི་ན་དེ་གི་ཁོ་ཤིན་ཅི་འདྲའི་ཧ་ར་དེ་ཕན་བཏགས་ནི་ཡིན་ན་ཁོ་འདི་ཅིག་གནོད་པ་ཡིན་བཞག་ད་ཁོ་ཞིག་མ་ཉན་ཐབས་ཟིག་དེ་རིགས་ཉིན་ཚིག་དེ་མོ་ཡིན་ཡོང་ན་ཟིག་རེད། དེ་ནས་བཤེས་གཉེན་དམ་པར་བལྟ་བར་ཤོག་ཟེར། ཨོ་ད་དགེ་བའི་བཤེས་གཉེན་ངོ་མ་བོ་ཁོ་རེད་ཟེར་མི་ད་ནི་དེ་ལྟ་དགོས་ཟིག་དེའི་ནང་ནས་ད་ང་རང་གི་སློབ་སྦྱོང་མང་པོ་ཟིག་གི་ད་གོ་སྐབས་དེ་ཐོབ་རྒྱུ་རེད། ཨོ་ད་འཇིག་རྟེན་ཟིག་གི་ད་འདི་མོ་ཟིག་ཡིན་ནི་རེད་ཟེར་མི་ཁྱེར་རུང་ད་གོ་སྐབས་ཐོབ་རྒྱུ་རེད་རང་གི་རེད། དེ་ཡིན་ཟིག་གི་ནི་མྱི་སུ་དང་སུ་ཡིན་ན་ཅང་རྒྱུ་མཚན་མེད་པའི་ཐོག་རེ་བ་ཆེ་བོ་བྱས། ཨོ་འདི་ང་ཕན་བཏགས་དགོས་རྒྱུ་རེད། འདི་ང་ཅིག་ཡིན་ཡོང་རྒྱུ་རེད། འདི་ཡང་ང་ཡག་ཟིག་ཡོང་རྒྱུ་རེད་བསམ་དེ་མོ་རེ་བ་ཆེ་བོ་དེ། བསམ་བློ་གཏོང་རྒྱུ་ད་དེ་ཚོ་སྐོར་བ་དེ་མེད་པ་གི་ལོ་གུ་ཡངས་པོ་གི་ལོ། འོ་ད་འཇིག་རྟེན་ལ་ངས་ཕན་བཏགས་རྒྱུ་ད་གཞན་གི་ང་སར་ཕན་བཏགས་ན་དྲག་མ་བཏགས་ན་དྲག་དེ་ང་རང་གི་ལས་ཀ་རེད། ངས་མ་ཤི་བར་དུ་དེ་གཞན་ལ་ཕན་བཏགས་འགྱོ་ནི་ཡིན། ད་ཡིན་ན་ང་སར་ད་ཅང་རེ་བ་ཆེ་བོ་བྱ་རྒྱུ་མེད་མ་གཏོགས་པ་ད་འཇིག་རྟེན་ཟིག་ཡོད་ནི་མོ་ཡིན་ནི་རེད། དེ་ངེས་པ་ཅང་ཡོད་ནི་མ་རེད། དེ་རེ་བ་མ་བྱ་བསམ་རྒྱུ་རང་གི་རང་གོ་བརྡ་འཕྲོད་རྒྱུ་ནི་ར། དེ་ནས་དགེ་བའི་བཤེས་གཉེན་ངོ་མ་ལོག་རྒྱུ་རེད་ཟེར་འདུག་དེ་ཡར་སྔོན་ན་དཔེར་ན་ཅིག་དགེ་རྒན་ཟིག་གི་ནི་ཅིག་གིས་ཅིག་སློབ་ཁང་གི་ནང་ནས་ཅིག་དེ་དཔེར་ན། རྒྱལ་པོ་ལུགས་ཀྱི་གཏམ་རྒྱུད་ད་ས་སྐྱ་ལེགས་བཤད་འདྲ་ནི་མོ་བཤད་ན་དེ་ནང་ན་དེ་མོ་མང་པོ་ཡོད་ནི་རེད། ད་ཡིན་ན་ད་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཅིག་བཤད་ཀྱི་མ་གཏོགས་འདི་ནི་ཉམས་མྱོང་གི་ཐོག་ནས་ཞིག་གི་གོ་བརྡ་འཕྲོད་ཐུབ་གོ་ནི་མ་རེད། ད་དེ་ནས་བླ་མ་ཟིག་གི་དེ་ལ་གསུངས་ནས་ཡིན་ན་ད་བླ་མའི་གསུང་རེད་བསམ་གྱི་མ་གཏོགས་པ་ཡང་ཡིན་ནི་རེད་བསམ་གྱི་མ་གཏོགས་པ་རང་གི་ཉམས་མྱོང་གི་ཐོག་ནས་གོ་ཐུབ་ནི་མ་རེད། ད་ད་རེས་ད་ངོ་མའི་ངོ་མ་བོ་འཇིག་རྟེན་གྱི་དེ་གལ་ཆེན་པོ་ཟིག་ངོ་སྤྲོད་ད་ནི་རེད། གང་གི་དེ་ཧ་ར་དེ་མོ་གཡོག་ཡིས་དེ་དཔལ་འབྱོར་མོ་གང་དེ་ཡིན་ན། དེའི་སང་ནང་ཟིག་ག་དེ་གི་སར་རང་དེ་གི་སྡུག་པོ་ཟིག་ཡོང་དུས་དེ་འོ་ད་འཇིག་རྟེན་གི་ཆོས་ཟིག་གི་དུས་དེ་གི་ད་རང་བཞིན་འདི་ཧ་ལས་པ་གི་གསལ་བོ་དེ་རང་གི་ཉམས་མྱོང་གི་ཐོག་གི་གོ་སོང་འདྲ། འོ་དེ་ཟིག་ཡིན་ནའང་དེ་ཅང་དེ་གི་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་ད་ནི་ཡང་དེ་གི་འདི་སྡུག་པོ་རེད། དེ་ཟིག་འདི་དེ་གི་བཟང་གི་འདི་ང་དེ་གི་ད་འདི་མོ་གི་ཉམས་མྱོང་ཡག་ཟིག་ཐོབ་སྐབས་ཞིག་རེད་ད་རེད། འདི་མོ་གི་འདི་དེ་གི་ད་རེས་དོན་དག་ཡག་ཟིག་ཤེས་ཡོད་ཞིག་རེད། ད་དེ་ནས་དེ་དགེ་བའི་བཤེས་གཉེན་རེད་བསམ་ནས་དེ་ལྟ་དགོས་ཟེར། ཤིན་ཏུ་མི་རིགས་གནོད་ན་ཡང་དགེ་བའི་བཤེས་གཉེན་དམ་པར་བལྟ་བར་ཤོག་ཟེར། དེ་ནས་ད། ད་མདོ་སར་བསྡུ་ན། མདོར་ན་དངོས་དང་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་སྡུག་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག་ཟེར་རེད། ད་མདོ་སར་བསྡུས་བཞག་ན་ཨོ་ད་དངོས་གི་ཡིན་ན་བརྒྱུད་ནས་ཡིན་ན་རེད། ད་ནི་ཞིག་གི་དངོས་སྒོ་ནས་ད་ཅིག་ད་གཞན་པ་ཟིག་གི་སྡུག་བསྔལ་ཟིག་ནི་ཞིག་གི་དོན་དང་དུ་ཐོག་ལེན་ཡོང་རྒྱུ་ཟིག་ཅང་ཁ་ཁ་ཡོད་ནི་མ་རེད། ད་དཔེ་བཞག་ན་ ང་ཅག་གི་རང་འདུན་པ་ཟིག་གི་ངོས་ནས་ཡིན་ན་རང་གི་འདི་དག་ད་ནད་པ་ཟིག་ག་དག་ནད་གཡོག་ཡིན་དག་རང་གི་དུས་ཚོད་དེའི་ནང་ང་དག་བཏང་། རང་གི་དཔེར་ན་ཟ་རྒྱུ་འཐུང་རྒྱུ་འཁྱར་རྒྱུ་ལ་སོགས་པའི་དུས་ཚོད་དེའི་ཐོག་བཏང་ནས་གཞན་ལ་དག་ཕན་པ་ཟིག་བསྒྲུབ་ན། དེ་དག་ངེད་ཀྱི་དག་ད་རེས་ངས་དེ་འདྲ་དག་རང་གི་ཐོག་ནས་ཨེ་ཟིག་མེད་པ་ཡིས་དག་ཁྱོད་ཕན་པ་སྒྲུབ་ནི་རེད་ནི། དེ་དག་ད་རེས་སྡུག་བསྔལ་དང་བདེ་བ་གཉིས་ཀ་གཅིག་དངོས་སུ་བརྗེ་ནི་རེད་བརྫིས་ན་ཆོག་ནི་རེད། དེ་མི་ཆོག་རྒྱུ་མ་རེད། དེ་མིན་ན་དེ་རོགས་ཡེ་མ་དགོས་ན། དེ་ད་ང་རྒྱལ་སྐྱིད་པོ་ཡིས་བསྡད་བཞག་ན་དག་ཆོག་ག་ཡང་མིན་ན་ཅིག་ལོ་ཉུང་ཟིག་ན་ཁིར་ཀ་ཞིག་འཁྱར་སོང་ན་ཆོག་ག་དག་རེད། མིན་ན་དག་ཁིར་ཀ་སྐྱིད་པོ་ཡིས་དག་ཆི་ཟིག་ཁིར་ཀ་མྱི་ཟིག་གི་སེམས་ན་རང་སོ་དགའ་ཕྱོགས་སོ་སྐྱོ་རུ་དེ་བོ་ལས་ཡིས་བསྡད་བསྡད་ན་ཆོག་ག་ད་དེ་མེད་ཀྱི་ཁྱེད་རང་གཞན་ལ་ཕན་པ་སྒྲུབ་འདྲ། དེ་ཡིན་དུས་དེ་གཉིས་ཀ་དག་བདེ་བ་དང་སྡུག་བསྔལ་གཉིས་ཀ་དངོས་སུ་བརྗེ་ནི་རེད་བརྫིས་ན་ཆོག་རེད། ད་དེ་མོ་ཟིག་མ་གཏོགས་པ་གཞན་ངོ་མྱི་ངོ་མ་མ་ཡིས་ཟིག་གི་སྡུག་བསྔལ་མྱོང་གོ་ན་དེ་ངའི་ཐོག་བླངས་ཁྱེད་རང་ངའི་བདེ་བ་ཟིག་ན་དེ་ཁྱོད་རང་བཞིན་སྟོན་རྒྱུ་དེ་མོ་དེ་ཡང་མི་བྱེད་གི་གོ་བ་དེ་བ་ནི་མ་རེད། ད་ཡིན་ན་དེ་ཡང་དེ་བདེ་སྡུག་དེ་བརྗེ་བ་ཟིག་ཅི་ཟིག་ཡིན་ནི། དེ་ནས་དངོས་སུ་ཡིན་ན་དེ་འདྲ། དེ་ནས་དེ་དཔེར་ན་དེ་ཡང་དེ་དཔལ་འབྱོར་ཟིག་དེ་ཡིན་ན་དཔེར་ན་དེ་ད་སྒོར་མོ་ཟིག་ཡོད་ན། དེ་ཡིན་ན་སུ་ཡིན་ན་དེ་སྒོར་མོ་ཡོད་ན་རང་རང་གི་དེ་ད་ཅིག་བེད་སྤྱོད་ཀྱིས་ད་རང་རང་གི་ཟ་རྒྱུ་གོན་རྒྱུ་མིན་ན་རང་ཆི་ཟིག་དགའ་ན་དེ་ཉོས། དེ་གི་བཞག་ན་དེ་རང་གི་འཛད་སྤྱོད་ཀྱིས་བཞག་ནས་ན་དེའི་ནང་ནས་དེ་ད་རེད། དེ་དངོས་པོ་ལ་དེ་ལ་བརྟེན་ནས་ཁྱེར་འོང་ད་ཡུན་རིང་བོ་བདེ་བ་ཐོབ་དགོས་ན་དཀའ་མོ་རེད། ད་འཕྲལ་དང་འཕྲལ་དུ་དེའི་ནང་ནས་ཁིར་ག་དེ་ད་བདེ་བ་འདྲ་བོ་ཡོད་འདྲ། ཡིན་ན་དེའི་དེ་རང་གི་དེ་ད་རེས་སྒོར་མོ་ལ་བརྟེན་ནས་ལོངས་སྤྱོད་ཀྱི་དེ་མར་བསྐྱུར་ནས་དེ་གཞན་པ་ཟིག་གི་ནི་དེ་སྡུག་བསྔལ་མེད་ཀྱི་ཡིན་ན། དེ་ལ་ཡང་དེ་ངའི་དེ་བདེ་བ་ཧར་མེད་ཀྱི་གང་གི་དེ་སྡུག་བསྔལ་མེད་ཀྱི་དེ་གཉིས་ཀ་བརྗེ་ནི་རེད་ཟེར་ན་ཆོག་ནི་རེད། དེ་ལའང་ཟེར་ཆོག་རེད། ད་དེ་མོ་ཟིག་མ་གཏོགས་པ་ཡང་ཞིག་ཆེན་པོ་ཡོང་ནི་མ་རེད། ད་དངོས་སམ་བརྒྱུད་ནས་དེ་ད་དེ་ལྟ་བུའི་སྒོ་ནས་དེ་བརྗེ་དགོས་ཟེར། དེ་ཕན་བདེས་མ་རྣམས་ཀུན་ལ་འབར་ཟེར། རང་གི་ཞིག་ཕན་པ་དང་བདེ་བ་ཆི་ཟིག་ཡིན་ན་གཞན་པ་ལ་དེ་ཧར་སྦྱིན་རྒྱུ་དང་སྦྱིན་བྱ་ཐོག་ཆུང་ཐོག་གི་སྒོ་ནས་ཆ་ཐོག་ཆུང་ཐོག་གི་སྒོ་ནས་གཞན་ལ་དེ་སྦྱིན་རྒྱུ། དེ་ནས་མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར། དེ་ད་མ་སེམས་ཅན་རྣམས་ཀྱི་དེ་གནོད་པ་ཡོང་ན་སྡུག་བསྔལ་ཡོང་ན་དེ་ཚོ་རང་གི་ཐོག་ཚུར་ལེན་ཆ་ཐོག་ཆུང་ཐོག་ཡེ་དགོས་ཟེར་རེད། དེ་ད་དེ་ད་རེས་ཀྱི་ཟེར་ནི་རེད། ང་ཞིག་གི་རང་འདུན་པ་ཟིག་གི་ངོས་ནས་ཡིན་ན་ད་རང་གི་དཔེར་ན་མྱི་ཟིག་གི་དོན་ལ་དེ་རང་དཀའ་ལས་བརྒྱབ་ན་རེད། དཔེར་ན་ཅིག་དེ་གི་སྨན་ཁང་ནང་འགྱོ་མི་ཤེས་ཡོད་ནི་ཟིག་དེ་ཡིན་ན་དེ་གི་ཅིག་ཅིག་ཧ་མི་གོ་ཡི་ད་འོ་ནི་དེ་མོ་ཟིག་དེ་ཡིན་ན་དེ་སྨན་ཁྲི་དེ་ཧ་ཟིག་ཡི་བཞག་ནི་ཡིན་ན་ད་ནི་དེ་གི་ད་དེ་ད་ནི་དེ་གི་བདེ་སྡུག་བརྗེ་བ་ཟིག་དོན་གི་ཐོག་ནས་ཡིན་ཡོད་རེད། དཔེར་ན་དེ་གི་སྨན་ཁྲི་མ་ཡིན་མ་རྒས་ཀ་ཞིག་གི་བསྡད་བསྡད་ན་དེ་གི་ཆོག་གི་ནི་ར། ཡིན་ན་དེའི་དུས་ཚོད་དུ་འཁྱར་གྱིས་རང་གི་དེ་གི་ད་རེས་བཟའ་ཉལ་ལ་སོགས་པའི་དེ་གི་དུས་ཚོད་དུ་མེད་པ་ཡི་ཁྱེར་འོང་ད་ནི་དེའི་ཁ་མ་ལ་དེ་གི་དེའི་དུས་ཚོད་དུ་གཞན་ལ་སྤྲད་དེ་གཞན་ལ་ཞབས་ཞུ་བཞག་ན་ད་དེ་གི་རང་གི་བདེ་བ་གཞན་ལ་སྦྱིན་ནི་དེ་ན་ཆུང་རེད། དེ་གི་ད་རང་ཞིག་གི་རང་འདུན་པ་ཟིག་གི་ངོས་ནས་དེ་ཆུང་ཆུང་ཟིག་གི་ངོས་ནས་དེ་གི་གོ་བ་ལེན་ནས་ད་ནང་ཆོས་ད་རུང་དེ་བས་མཐོ་ས་ཟིག་ནས་གོ་བ་ལེན་དགོས་རེད། དེ་མི་ཞིག་གི་ལག་ལེན་ལ་མི་ཡོང་ནི་རེད། ད་ཆུང་ས་ནས་དེ་ཡིན་ན་ཆོག་ནི་རེད། ད་རང་གི་བདེ་བ་གཞན་ལ་སྦྱིན་ནི་ཡིན་ཟེར། གཞན་གྱི་སྡུག་བསྔལ་རང་གི་ཐོག་བླངས་ནི་ཡིན་ཟེར། ཨོ། དེ་ལྟ་བུ་ད་རེད། དེ་འདི་རེད། ད་དེ་མ་ཡི་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཏེ། གསང་བ་ཟེར་གྱི་དེ་གོ་དགོས་འདྲ་བོ། འདིར་འདི་ན་གསང་བ་ཟེར་གྱི་དེ་གོ་བ་གོ་རྒྱུ་ཆེན་པོ་རེད། ཆི་རེད་ཟེར་ན། ད་དེ་མོ་བོ་ནི་དཔེར་ན་ངས་རང་གི་བདེ་བ་གཞན་ལ་བྱིན། གཞན་གྱི་སྡུག་བསྔལ་རང་གི་ཐོག་ལ་བླངས་ནས་དེ་རིགས་ཡོང་ན། འཇིག་རྟེན་གྱི་ཐོག་ནས་བཤད་ན་དེ་ཅིག་དེ་གི་ད་རེད། དེ་གི་ད་ངོ་མ་ངོ་མ་བཤད་ན་དེ་གི་བྱ་བ་རླབས་ཆེན་ཟིག་ད་ནི་དེ་གི་བྱ་བ་དེ་འདི་དེ་གི་ཅིག་གཟི་བརྗིད་དང་ལྡན་པ་ཟིག་རེད། ད་ཡིན་ན་དེ་ཧ་ར་བསྒྲགས་ཤིག་ཁྱེར་འོང་ད་ནི་ཡོད་གོ་གི་མོ་གོ་གི་དེ་ནས་དེ་གི་དེའི་ཐོག་ནས་དེ་གི་ང་ཅག་ག་ཅིག་གཟེངས་རྟགས་འདྲ་མི་འདྲ་ད་ཅིག་རྟགས་མ་འདྲ་མི་འདྲ་ཅིག་མཚན་སྙན་འདྲ་མི་འདྲ་ཅིག་དེ་གི་མཚན་སྙན་གི་གཟི་བརྗིད་ཆོ་ལོ་འདྲ་མི་འདྲ། ཨོ་དེ་གི་དེ་མོ་ཨེ་ཐོབ་མི་ལྟ་ཡི་ཁྱེར་གསང་བས་བདག་ལ་མ་གསང་ནས་རང་གི་བྱ་བ་ཡག་པ་ཟིག་ལས་ཀྱི་འོ་དེ་དེ་གི་གཞན་ལ་མི་བསྒྲགས་ཡི་གོ་བ་མི་འཇུག་གི་ཁྱེར་འོང་ད་གསང་བའི་སྒོ་ནས་ལས་དགོས་ཟེར་རེད། དེ་གི་ད་རང་གི་བྱ་བ་ཡག་པ་ཟིག་ལས་ན་ནོ་ཡ། ནང་ཆོས་ཟེར་ན་དེ་ཟིག་འདྲ་བྱ་བ་སྡུག་པོ་ཟིག་ལས་བྱ་ན་ད་མ་ཡི་ཤོད་ད་ནི་དེ་དེ་ནས་དེ་རང་གི་ཉེས་པ་ཟ་རྒྱུ་ནི་རེད། དེ་རང་གི་ཡང་རྗེས་མ་མ་འོངས་པ་ལ་དེ་བས་མུ་མཐུད་ནས་མི་ལས་ཀྱང་ཕན་ཐོགས་ཡོད། རང་གི་བྱ་བ་ཡག་པ་ཟིག་ལས་བྱ་ན་དེ་ཚང་མ་ལ་བཤད་གི་མ་འདུག་ད་མ་གསང་བའི་སྒོ་ནས་ལས་དགོས་ཟེར། བྱ་བ་ཡག་པ་བྱ་གི་གསང་བའི་སྒོ་ནས་ལས་དགོས་ཟེར་བ་ནི་རེད། གཅིག་ཏུ་གསང་བ་དགོས་ཀྱི་པོ་དེའི་རྒྱུ་མཚན་གི་རེད། དེ་གི་རེད། གཉིས་དུ་གསང་བ་དགོས་ཀྱི་པོ་གང་རེད་ཟེར་ན། བྱ་བ་ཡག་པ་ཟིག་དེ་གི་ལས་བཞག་ནས་ཡིན་ན་ཡང་དེ་ཚང་མ་བཀྱག་ཡི་ཚང་མ་གོ་རྒྱུ་ཡོད་མྱོང་རྒྱུ་ཡོད་ཀྱི་དེ་ཅི་འདྲ་ཆེན་པོ་ཟིག་བཞག་ནས་ཡིན་ན་ཡང་དེ་ལ་ནི་དེ་གི་འགལ་རྐྱེན་བར་ཆད་མང་པོ་ཡོང་གི་ཡོད་ནི་རེད། དེ་གི་རེད། བར་ཆད་མང་པོ་ཡོང་ནི་རེད། བྱ་བ་མི་འགྲུབ་ཀྱི་ཡོང་གི་ཡོད་ནི་རྒྱུ་མཚན་དེ་གི་དག་ཅིག་རེད། གཉིས་དུ་ནི་དེ་གི་ཡང་དེ་གི་ད་གཞན་པ་མང་པོ་གོ་དེ་རིགས་ཁྱེར་འོང་ན་ཨོ་ཅིག་དེ་གི་མིག་བཞིན་མཛེས་འོང་ནི་ན་ཡང་རང་གི་སེམས་ཁམས་ཀྱི་ཐོག་ལ་ང་རྒྱལ་སྐྱེ་ཁྱེར་འོང་ད་ཡང་ང་རྒྱལ་སྐྱེ་ཁྱེར་འོང་དེ་ང་རྒྱལ་དེ་སྐྱེ་དུས་དེ་རང་ཞིག་གི་མི་གཞན་པ་གི་བྱ་བ་ལ་མཐོང་ཆུང་ཡེད་ཐུབ་ནི་རེད། དེ་གཞན་ལ་སློབ་སྦྱོང་ཡེད་མི་ཤེས། གཞན་ལ་རྗེས་སུ་ཡི་རང་ཡེད་མི་ཤེས། དེ་ནས་མྱི་གཞན་དཔེར་ན་མི་ཞིག་གིས་ཡིན་གོག་ལས་དེ་ཧ་ཟེར་དུ་ན་ཡིན་གོག་ལས་ནི་ཟེར་ན་མི་ཞིག་གིས་དེ་མཉམ་གནས་དང་ནི་ད་གི་ད་རེས་གཉིས་ཁེ་དང་གཉིས་མཉམ་གནས་དང་མཉམ་སྐྱེལ་ཅན་པོ་ལས་མི་ཤེས་ཁྱེར་འོང་ད་ཡིན་གཅིག་མིན་གཅིག་ག་ཚང་སྨད་པ་ཡིན་ག་ཚང་སྡུག་པོ་ཡིན་ང་ཡར་བཀྱག་ཐུབ་ད་དེ་མོ་དེ་ལས་ཡོང་ནི་རེད། ང་རྒྱལ་དེ་ཡོད་ཚར་དུས། དེ་ནས་དེ་རིགས་ཁྱེར་འོང་དུས་ད་དེ་ནས་དོན་གི་ཐོག་ལ་གཞན་ལ་ཆི་ཟིག་སྨད་ན་ད་དོན་གི་ཐོག་ལ་རང་མར་སྨད་གོ་ནི་རེད། ད་དོན་གི་དེ་ཡིན་ནི་རེད། གཞན་ཆི་མོ་ཟིག་སྨད་ན་ངོ་རང་གི་གོ་བོ་ན་ངས་གཞན་ལ་སྨད་གི་ཡོད་བསམ་རེད། ད་དོན་གི་ཐོག་ནས་མྱི་ཐམས་ཅད་པོ་དེ་གི་དེ་ཟེར་ཡོད་ནི་རེད། དེ་བདེན་པ་ཡང་རེད། དེ་དཔེར་ན་འདི་མྱི་དེ་གི་ད་འདི་ མྱིའི་སྐད་ཆ་བཤད་ཚེ་སྐད་ཆ་ཡང་མྱི་བཤད་ཚེ་ཀྱི་དེ་ར་ན་རང་ཞིག་གི་སེམས་ཁམས་རིག་པ་གི་མི་ནས་ཚོགས་འདུ་ཟིག་ཚོགས་ད་དེ་དེའི་ཐོག་ནས་ང་དེ་ན་ཡོད་དེ་དགེ་རྒན་ཁ་ཤས་ཀྱིས་དེ་བཤད་ད་དེ་ད་མྱིའི་སྐད་ཆ་བཤད་སྐད་ཆ་ཡང་མྱི་བཤད་གི་ཡོད་ནི་རེད་ཟེར་དེ་དེ་ངོ་མ་གི་རེད་དེ་ར། མྱིའི་སྐད་ཆ་བཤད་གི་ཡོད་ནི་རེད། ད་སྐད་ཆ་དེ་ཧར་བཤད་དུས་དེ་ང་ཞིག་གི་མྱི་དེའི་སྐད་ཆ་དེ་ཉན་ད་དུས་དེ་མྱི་དེ་ཆི་མོ་ཟིག་གོ་འགྱོ་བ་ཁི་གེ་རང་ཞིག་གི་དེ་ཁིར་གི་ཅིག་ཡར་ཁིར་གེ་བསྟོད་གི་འདི་འདྲ་འདྲ་ད་མ་ཡིན་ཟིག་ག་ཅིག་མ་ཉན་མ་ཉན་ཐ་མོ་མ་ཉན་ཐབས་ཟེར་ད་དུས་དེ་དེ་མི་ཞིག་གི་མྱི་ཡི་གེ་དེ་ད་ལོག་ལོག་འགྱོ་བ། ཨོ་དེའི་རྒྱུ་མཚན་གི་མྱིའི་སྐད་ཆ་བཤད་ནི་སྐད་ཆ་ཡང་མྱི་བཤད་དེ་ཁྱེར་ནི་རེད། ཨོ་དེ་འདྲ་བོ་ཡིན་དུས་དེ་ང་ཞིག་གི་དཔེར་ན་ཅིག་ག་མར་སྨད་པ་རྒྱབ་པའི་ཅིག་གི་མི་ཉན་གི་མི་གི་མི་ཉན་གི་ཟེར་ག་ཅིག་ད་དོན་གི་རང་རང་བཤད་གི་ཡོད་རེད། རང་གི་སྐད་ཆ་དེ་གི་རང་གི་ནང་ཆ་འདྲ་བོ་ཕྱིར་སྟོན་དུས་རང་མར་མར་མ་ཁག་ས་གི་ཡོད་རེད་དེ་རེད། དེའི་རྒྱུ་མཚན་གི་ནི་དེ་ང་ཞིག་གི་ཆི་ཟིག་གོ་ནི་རེད་ཟེར་ནི་ཡིན་ན་དེ་གི་ད་རེད། ད་རྒྱུན་དུ་ཡིན་ན་དེ་གི་ད། འདི་དེ་མ་ཡི་གནོད་དང་སྡུག་བསྔལ་གང་། གསང་བས་བདག་ལ་ལེན་པར་ཤོག་ཟེར། ད་གསང་དགོས་རྒྱུ་གི་རྒྱུ་མཚན་འདི་དེ་རེད། གསང་བས་བདག་ལ་ལེན་པར་ཤོག་མ་གོ་ས་ཟིག་གི་དེ་ད་བྱ་བ་ཡི་ཧ་སྒྲུབ། དེ་ཅང་ཀྱག་ཀྱག་ཧར་གྱི་དེ་མོ་ཅིག་ཆེན་པོ་ཆེན་པོ་མེད་ཀྱི་དེ་ཡིན་དགོས་ཟིག་རེད། ཡིན་ནའང་དེ་མོ་ཡང་དེ་དུས་སྐབས་ཨ་ལྟ་དགོས་ནི་སྐབས་སྐབས་སུ་ཁི་ཅིག་ཀྱག་ག་འགི་ག་བཞུགས་ན་ཡང་ཅུང་ཟད་ཅུང་ཟད་དེ་ད་རེད་འདི། ཕན་པ་ཡང་ནུས་པ་དེ་ཚོད་ཚོད་དུ་ཐོན་ཡོང་རེད། ཀྱག་ཀྱིང་གི་ཅི་བྱ་མང་ན་ནུས་པ་མི་ཐོན་གྱི་ཟིག་ཡོང་རེད། ནུས་པ་ཡག་པོ་ཐོན་པའི་ཕྱིར་དུ་གཞན་ཕན་གྱི་དུ་བྱ་བ་ཡག་པོ་འགྲུབ་པའི་ཆེད་དུ་རང་ལ་བསྟོད་ན་བསྟོད་ཆོག་ཟེར་ཡོང་རེད། ནང་པ་སངས་རྒྱས་པའི་ཆོས་ནང་གི་རེད། དེ་རང་ལ་བསྟོད་ན་བསྟོད་ཆོག་ཆེ་བ་རང་བརྩིས་ན་དེ་བསྟོད་རྒྱུ་དེ་ང་ཅིག་ཐུན་མོང་ཟེར་ཡོང་ནི་མ་རེད། གཙོ་བོ་དུ་གཞན་པ་རྣམས་ལ་ཕན་པ་ཡོང་བའི་ཆེད་དུ་རེད། དེ་དེང་སང་གི་འགྲན་ཟླ་གི་ཡང་འདྲ་བོ་རེད། ཡང་སྐབས་སྐབས་སུ་དགོས་ཀྱི་ཡོད་རེད། ད་ནམ་རྒྱུན་ཡིན་ན། ད་གསང་བའི་སྒོ་ནས་ལས་དགོས་ཟེར་ནི་རེད། གསང་བས་བདག་ལ་ལེན་པར་ཤོག་ཟེར་ནི་རེད། གསང་བས་བདག་ལ་ལེན་པར་ཤོག་ཟེར། དེ་གི་གསང་བས་བདག་ལ་ལེན་པར་དེ་དག་ཀུན་ཀྱང་ཟེར། ད་མདོ་ཟེར་དུས་ན་གོང་ལ་བཤད་ཀྱི་ཐམས་ཅད་ཀུན་ཀྱང་ནི་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་ལྷད། ད་ཆོས་བརྒྱད་ཀྱི་བསམ་པ་ང་གཅིག་ཐུབ་ང་གཅིག་ཐུབ་ཟེར་གྱི་ད་དེ་མོ་ད་ཡང་གཅིག་ངས་གཅིག་ལག་སྐྱེད་ད་ནི་ད་དེ་མོ་མ་ཡིན་པར་ཧ་རག་གཞན་དོན་དག་མ་ཟིག་གི་ཐོག་ནས་དེ་ནས་བྱ་བ་དེ་སྒྲུབ་དགོས་གསུངས་འདུག་གཞན་ཕན་དག་མ་ཟིག་གི་ཐོག་ནས་ཡང་བྱེད་ཀྱི་ཀུ་ཅིག་གཞན་ཕན་ཟིག་སྒྲུབ་ན་ཡང་ད་དེའི་ནང་ང་ཅིག་རང་གི་རང་དོན་མོ་མོ་འདྲེས་དེ་རིགས་ན་མི་ཡག་ཟིག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་ལྷད་ཞིང་ཟེར། ཆོས་ཀུན་ནི་སྒྱུ་མར་ཤེས་པའི་སྒོ་ནས་ད་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟར་དུ་ཤེས་དགོས་ཟེར་རྒྱུ་ད་དེ་ཡང་ཚད་མཐོན་པོ་རེད་ཡ། ཡིན་ནའང་ད་རྗེས་མ་ང་ཞིག་གིས་འདི་ཚོའི་སྐོར་ལའང་ཅུང་ཟད་ཙིག་གི་སློབ་སྦྱོང་ཡིན་ན་ཡང་ལོ་ཉུང་གི་སྐོར་དུ་ཁ་སང་དེ་རིང་དུ་ཅུང་ཟད་ཙིག་གི་འཇིག་རྟེན་གྱི་དུ་ཤེས་བྱ་དང་འདི་མོ་ཆ་ཁ་ཤས་ཟིག་དུ་རྨང་གཞི་ཡོད་དུས་འདི་ཚོ་ཡང་གོ་བ་ལེན་དགོས་ན་གོ་བ་ལེན་སླ་མོ་ཡིན་ནི་རེད་ཡ། ན་ཟུག་ང་ཅིག་གིས་བོད་ཀྱི་མི་སྐྱ་ཕོ་མོ་ལ་འདི་ཚོའི་སྐོར་དུ་མི་བཤད་པའི་རྒྱུ་མཚན་དུ་ཡང་མི་སྐྱ་ཕོ་མོ་ཡི་གེ་འདྲ་མི་ཤེས་རིག་གནས་ཀྱི་རྨང་གཞི་མ་ཡོད་དུས། ཡང་སྟོང་པ་ཉིད་དང་སྒྱུ་མ་རྨི་ལམ་ཚོ་བཤད་ན་གོ་བ་ལོན་དགོས་ནི་རེད། དེ་མ་ལོན་པའི་རྒྱུ་མཚན་གྱིས་དེ་ལ་ད་རེད་ད། ཅིག་གྲོགས་མ་སྐྱིད་དུ་ད་རེས་སྐོར་ར་ཅིག་མ་ནས་ཐོན་ཟིག་གི་དེ་མོ་རེད་མ་གཏོགས་པ་ན་བཤད་ཡོད་ནི་མ་རེད། ཡིན་ན་ད་ལྟ་དུས་རབས་གསར་བ་རེད་དེ་མང་ཚོགས་ཀྱི་དུ་ད་རེས་ཤེས་ཡོན་གྱི་ཚད་ཇེ་མཐོ་སོང་བ་དེ་འདི་སོགས་ལ་ཅུང་ཟད་སློབ་སྦྱོང་ཡིན་ན་གོ་ནི་རེད། ཧ་ལས་པ་ཡག་པ་ཡིན་ནི་རེད། དེ་ད་རྗེས་མ་འཇོག་ཅིག་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་ལས་གྲོལ་བར་ཤོག་ཟེར་དུས་ཞེན་པ་དང་། ངོ་མའི་ངོ་མ་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟར་དུ་ཟིག་མ་ཤེས་ཀི་སྟེ། ཅང་མི་ཤེས་ཀི་ཆི་འདྲ་འདྲའི་དུ་རང་དོན་ལ་མི་ཞེན་ང་ལ་མི་ཞེན་དེ་མོ་ཟིག་ཆི་མོ་ཟིག་བཤད་ན་ད་ནི་དུ་ད་དེ་ཅིག་ཏུ་རོ་མ་འཕྲོ་མ་འདྲ་བོ་རྩ་བ་ནས་མེད་པ་ཡི་དོན་ན་དཔེར་ན་ནད་ཅིག་ཡིན་ན་དུ་གདམས་པ་འདྲ་བོ་དྲག་སོང་ན་ད་ནི་དེ་ནད་རོ་འདབ་ཡག་གི་ཟེར་ཡ་ད་རུང་དེ་ནད་རོ་འདྲ་བོ་རྩ་བ་ནས་མེད་པ་ཡི་དོན་ནི་མ་རེད་ད་རེད། ད་ནད་རོ་མེད་པ་ཡིན་དགོས་ན་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟར་དུ་རྟོགས་དགོས་རེད། ད་ནང་ཆོས་ཡོད་ད་ནི་བདག་རྩ་བ་ནས་མེད་པ་ཡི་སྐྱེས་བུ་དོན་དག་ཅི་ལྟར་ན་བདག་རྩ་བ་ནས་མེད་པ་ནམ་ཉིན་པར་ཡིན་དོ་ན་དེ་ཉིན་པར་དུ་གཞན་ལ་བརྒྱ་ཆ་100་འོ་ནི་དུ་གཞན་དོན་སྒྲུབ་དོ་ནི་རེད་དོ། བདག་དོན་བརྒྱ་ཆ་100་བོ་མེད་པ་ཡིན་དོ་དེ་དེ་དུས་དུ་གཞན་དོན་བརྒྱ་ཆ་100་བོ་སྒྲུབ་དོ་ནི་རེད། བདག་དོན་བརྒྱ་ཆ་50་མེད་པ་ཡིན་དོ་ན་གཞན་དོན་བརྒྱ་ཆ་50་སྒྲུབ་དོ་ནི་རེད། བདག་དོན་བརྒྱ་ཆ་70་མེད་པ་ཡིན་དོ་ན་གཞན་དོན་བརྒྱ་ཆ་30་བོ་སྒྲུབ་དོ་ནི་མ་རེད་དོ། དེའི་རྒྱུ་མཚན་གྱིས་དུ་ད་ཐ་མ་སྔ་མ་ཐམས་ཅད་པོ་ཆོས་ཐམས་ཅད་སྒྱུ་མ་ལྟར་ཤེས་དགོས་ཟེར་བ་རེད་ཡ། འོ་དེ་ཞེན་པའི་འཆིང་ལས་གྲོལ་བར་ཤོག་ཟེར་དང་ད་དེ་ཡན་ཆོད་དེ་ལ་དང་བློ་སྦྱོང་ཚིག་རྐང་བརྒྱད་པ་ཟེར་རེད། ཞེས་བློ་སྦྱོང་ཚིག་རྐང་བརྒྱད་མར་གྲགས་པའི་གདམས་པ་འདི་ནི་སྣང་བ་མཐའ་ཡས་ཀྱི་སྒྱུ་འཕྲུལ་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་བས་མཛད་པ་གོ་མི་འགའ་ལ་དགེ་བོ་མཛད་གི་རེད། འོ་དེ་ད་རེས་ང་ཞིག་གི་ནང་ཆོས་གི་ནང་ནས་དེ་ད་ཆོས་ཧ་ལས་པ་གི་གལ་ཆེན་པོ་ཡིན་ནི་རེད། དེ་ནས་ང་ཞིག་གིས་རང་དོན་པའི་ངོས་ནས་ད་རེས་བཤད་ཡོད་རེད། རང་དོན་པའི་ཉམས་ལེན་གྱི་ཆ་ནས་ཉམས་ལེན་བྱས། དེ་ནས་དེའི་ཐོག་ནས་ཅི་ཞིག་གི་ཐོག་རྗེས་མ་རང་དོན་པའི་ཉམས་ལེན་ཙམ་ཟིག་གི་མ་ཚད་པར་ཡང་ད་རུང་ཅིག་ཀྱག་གི་ནང་ཆོས་ཀྱི་ཉམས་ལེན་ངོ་མ་འདྲ་བོ་ཡིན་བསམ་ན་དེ་ནས་ད་མུ་མཐུད་ནས་སློབ་སྦྱོང་ཡིན་ན་དེ་ཡག་པོ་ཡོང་ནི་རེད། དེ་ནས་ཁྱེད་རྣམ་པས་དེ་རེད་ཅེས། འོ་ལགས་སོ། ཡ། ད་ནི། འཆད་ལ་མཁས་པའི་བཀའ་པོད་ལྔ་པོའི་རྒྱལ་པོ་ལྟར་དུ་ཕྱོགས་ནས་བཀུག་རྩོད་ལ་བྱང་བའི་གནའ་དང་རིག་པའི་ཕྱི་ནང་ལོག་རྟོག་ཚར་གཅོད་མཛད། རྩོམ་ལ་དབང་འབྱོར་གཞུང་ཆེན་འབོལ་པོའི་ དེབ་ཕྲེང་མང་པོ་ཚར་དུ་དངར། མདོར་ན་ས་ཕྱོགས་འདི་དང་དམན་པ་བདག་ལ་ཁྱེད་ལས་ལྷག་པའི་དྲིན་ཆེན་མེད། ངོ་མ་ད་འདི།